ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དུས་ཙམ་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་10པའི་ཡན་ཙམ་ཚོ་ཚེས་15ཉིན་དེ་ལྟར་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་ད་རེས་བརྙན་ཐུང་244དེ་གཅིག་གསན་ན། དེ་ཕྱི་ད་དེའི་མཉམ་དེང་དེ་དང་ཚོ། ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་ཚོ། ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་དེ་རེ་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་ཡང་དེང་དེ་དང་ཐུང་ཐུང་ཅིག་བཤད་ན། དེ་ཕྱི་ད་དེའི་མཉམ་དེང་དེ་དང་ཚོ། ད་ལྟ་བརྙན་ཐུང་གི་ད་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ག་ཟེར་ཏེ། ད་ད་ལྟ་རང་གི་དེ་རེ་ད་ང་ཚོ། ད་ལྟ་འཛམ་གླིང་དེ་རེ་ད་ཆབ་སྲིད་ཀྱི་དེ་རེ་འཕོ་འགྱུར་གལ་ཆེ་བ་གཉིས་ཀྱི་སྐོར་ལ་ཨ་ནི་ཡང་དེ་རེ་ཐུང་ཐུང་ཅིག་བཤད་ན། ད་དེ་ཡང་དེ་དང་ཚོ། ད་ལྟ་འཕོ་འགྱུར་གལ་ཆེ་བ་ཅིག་ག་རེ་སྐོར་ལ་བཤད་ལ། ད་དེ་གང་ད། ད་ལྟ་མདང་དགོང་དང་ད་ལྟ་དེ་རིང་དུ་ནང་ལ་ད་ལྟ་ལྷོ་ཀོ་རི་ཡ་དང་ད་ལྟ་བྱང་ཀོ་རི་ཡ་གཉིས་བར་དེ་བས་ད་ཅིག་དཀའ་ངལ་ཞེ་པོ་ཞིག་འཕྲད་ཡོད་ཟེར་ར། ཡང་མ་གང་ལྟར་ཁོ་གཉིས་བར་ལ་གང་ལྟར་བས་ད་ཅིག་རྙོག་དྲ་ཞེ་པོ་ཡོང་གི་ཡོད་དེ་རེད། གང་ལྟར་བས་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་བསྡད་འདུག་ཨ་ནི་ད་དེ་དེ་དང་ཚོ་རྙོག་དྲ་དང་ད་ག་ས་རྙོག་དྲ་ཆུང་ཆུང་དེ་རེད་གལ་མ་ཡིན་པ། ད་གལ་སྲིད་ང་ཚོ་སྟབས་མ་ལེགས་པ་བྱུང་ན་ཨ་ནི་དེ་གི་རྙོག་དྲ་དེ་ལ་བརྟེན་བྱས་ཨ་ནི་ཡང་ཁོ་གཉིས་བར་ལ་གང་ལྟར་བས་ད་ཅིག་དམག་དེ་ར་ཤོར་རེད་དེ་རེད། གང་ལྟར་བས་ད་ཅིག་ཉེན་ཁ་འདྲ་བོ་ཅིག་ཡོང་བསྡད་འདུག་ར། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་དང་ཚོ། འདི་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན། དེ་ཕྱི་ད་དེའི་མཉམ་དེང་དེ་དང་ཚོ། ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ལ་བཤད་ལ། ད་དེ་འདི་ད་མདང་དགོང་དེ་དང་ཚོ་བརྙན་ཐུང་དེ་འདི་243ནང་ལ་ད་དེ་ནི་ང་ཚོ་བཤད་མ་ཐུབ་ཀྱང་ད་དེ་ད་ལྟ་གི་དེ་ལ་ད་དེ་ཐའེ་ཝན་དང་ད་ལྟ་རྒྱ་ནག་གཉིས་བར་ལ་གང་ལྟར་བས་ད་ཅིག་རྙོག་དྲ་ཅིག་གང་ལྟར་ཅིག་འགྲོ་བསྡད་པ། འོ་དེ་དེ་འདི་ད་རྙོག་དྲ་དེ་སྐོར་ལ་ཨ་ནི་ད་དེ་རིང་དེ་དང་ཚོ། འདི་བརྙན་ཐུང་གི་གནད་དོན་མཐའ་མ་ནང་ལ་ཨ་ནི་ཡང་དེ་རིང་ཐུང་ཐུང་ཅིག་བཤད་ན། འོ་དེ་ཕྱི་ད་ད་ལྟའི་ཆ་ལ་དཔེ་དང་ཚོ། ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ད་དེ་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར། ད་མདང་དགོང་ཐོག་ད་ང་ཚོ་སྤྱི་ཟླ་10པའི་དེ་ད་ཚེས་13གྱི་ཉིན་སུ་ལ་ད་ཧེ་སི་བྷོ་ལ་གི་ངོས་ནས་ད་ཚུར་དེ་ད་ཨི་ཟི་རལ་གྱི་དེར་ད་དམག་སྒར་ཅིག་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་བས་དེ་ཤུགས་ཆེ་བོ་རོ་ཞིག་གང་ལྟར་ཅིག་བཏང་སོང་། ཨ་ནི་ད་དེ་དེ་དང་ཚོ་གཏོར་སྐྱོན་ནང་ལ་ད་ལྟ་ཨི་ཟི་རལ་གྱི་གང་ལྟར་དམག་མི་ཕལ་ཆེར་བཞི་ཙམ་ཞིག་བསད་ཡོད་ཟེར་བ། ཨ་ནི་དེ་མཉམ་དུ་གང་ལྟར་དམག་མི་མང་པོ་ལ་གང་ལྟར་བས་ད་ཅིག་རྨས་སྐྱོན་བཏང་དེར་གང་ལྟར་བས་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་སོང་། འོ་ད་དེ་དེ་དང་ཚོ་གནས་ཚུལ་དང་འབྲེལ་བའི་ཐོག་ད་དེ་འདྲ་དང་པོ་དེ་དང་ཚོ་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་གི་ངོས་ནས་གང་ལྟར་ཕེབས་ན་ད་ཅིག་གཏམ་བཤད་ཀྱི་བཟོ་འདྲ་ཡང་མ་གང་ལྟར་ད་གསལ་བསྒྲགས་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱེད་ད་དེ་གང་ལྟར་ད་གང་ལྟར་ཁ་སང་དེ་ད་ཧེ་སི་བྷོ་ལ་ཡི་དེ་ར་གཏོར་སྐྱོན་དེ་ལ་ད་ལྟ་ཨི་ཟི་རལ་ངོས་ནས་ད་ཕར་གང་ལྟར་བས་དེ་ཁས་ལེན་ཞེ་པོ་ཞིག་བས་ད་ཅིག་ཤུགས་ཆེ་བོ་གང་ལྟར་ཅིག་སློག་གི་རེད། ད་དེ་དེ་དང་ཚོ་ཁས་ལེན་དེ་སློག་པའི་སྐབས་སུ་གང་ལྟར་ད་དེ་འདྲའི་སྙིང་རྗེ་ལ་ཉེ་ད་རྩ་བ་ཉིད་ནས་ཡོད་མ་རེད། ད་རྡོག་རྡོག་བཤད་ན་བས་དེ་ཞེ་པོ་ཞིག་གང་ལྟར་ཅིག་ཞེད་སྣང་ཚ་བོ་ཞིག་གང་ལྟར་ཅིག་བས་བྱས་མི་དེ་རེད། གང་ལྟར་གསལ་བསྒྲགས་ཨ་ནི་དེ་རེད། གང་ལྟར་བས་ད་ཅིག་གཏམ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་དེ་དང་ཚོ་གཏམ་བཤད་དེ་བྱས་ཙམ་མ་ཡིན་པ་ད་གང་ལྟར་ད་ངོ་ད་གང་ལྟར་ད་ངའི་གནས་ཚུལ་ཐོག་ནས་ད་དེ་ཨི་ཟི་རལ་གྱི་ངོས་ནས་ད་ལྟ་ལེ་པེ་ནན་ལྷོ་ཕྱོགས་དང་ད་བས་དེ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་དེར་བཏང་ཡོང་དེ་རེད། གང་ལྟར་བས་གནས་ཚུལ་དེ་རེད། གང་ལྟར་ཅིག་ཐོན་འདུག་ད་དེ་ཡང་དཔེར་ན་ད་མདང་དགོང་དེ་ད་ཨི་ཟི་རལ་གྱི་ངོས་ནས་དེ་རེད། ད་ལེ་པེ་ནན་ལྷོ་གི་དེ་རེད། ད་གཏོར་སྐྱོན་ནང་ལ་ད་ལེ་པེ་ནན་གྱི་མི་མང་ཕལ་ཆེར་21ཙམ་ད་བས་ད་ཅིག་བསད་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཨ་ནི་དེ་མཉམ་དུ་ད་མི་མང་མང་པོ་ལ་གང་ལྟར་བས་ད་ཅིག་རྨས་སྐྱོན་བཏང་ཡོད་དེ་རེད། ད་ཅིག་གནས་ཚུལ་དེ་རེད། གང་ལྟར་ཅིག་ཐོན་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དེ་ཚོ་ལ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ད་ཕར་ད་ཧེ་སི་བྷོ་ལ་ལ་ཁ་གཏད་བཅག་དང་ཡང་མ་དེ་དེ་དང་ཚོ་ད་དེ་ཁ་གཏད་བཅག་ཡ་དེ་གི་ཁྲིད་ནས་ཕར་ད་དེ་ལེ་པེ་ནན་ག་ད་གཏོར་སྐྱོན་བཏང་ད་བྱུང་བ། འོ་དེ་ག་ལ་གང་འཚམ་ད་ཅིག་ཞེད་སྣང་ཚ་བོ་ཡང་མ་ག་ལ་གང་འཚམ་བས་ད་ཅིག་ཛ་དྲག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤག་ཨ་ནི་ད་དེ་དང་ཚོ་ཛ་དྲག་པོ་དེ་ཆགས་སྟངས་དེ་ད་གང་ལྟར་ད་ལྟ་གྷ་ཟ་གི་ནང་ལ་ད་དེ་པེ་ལི་སི་ཐན་གྱི་མི་མང་མང་པོ་ཞེ་པོ་ཞིག་ད་བས་ད་ཅིག་སྲོག་ཤོར་རུང་པ། འོ་དེ་ནང་ད་གང་ལྟར་ད་ལྟའི་ཆ་ལ་བས་ལེ་པེ་ནན་ཡིན་ན་དེ་རེད། གང་ལྟར་ད་ཅིག་དཀའ་ངལ་ཅིག་གང་ལྟར་འཕྲད་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་འདི་མདང་དགོང་དེ་དང་ཚོ་ཨི་ཟི་རལ་ངོས་ནས་དེ་རེད། ད་ལེ་པེ་ནན་གྱི་ལྷོ་ཕྱོགས་ན་གཏོར་སྐྱོན་བཏང་ས་ད་ང་ཚོ་དེ་འདྲའི་ག་རེ་ཟེར་དེ་འདི་ལེ་པེ་ནན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ད་ཆོས་ལུགས་དེ་ད་ཡེ་ཤུ་གི་ཆོས་ལུགས་རེད་བ། འོ་དེ་འདྲ་ལ་གང་ལྟར་ད་ཅིག་དད་པ་བྱེད་མཁན་གྱི་ད་མི་མང་གི་ཕལ་ཆེར་ད་ཅིག་གྲོང་གསེབ་འདྲ་བོ་ཞིག་གང་ལྟར་ཆགས་ཤག་རེད་བ། འོ་དེ་འདྲའི་གང་ལྟར་ད་གྲོང་གསེབ་ཨ་ནི་དེ་འདྲའི་གི་ས་ཁུལ་ཞིག་གང་ལྟར་དེ་ཨི་ཟི་རལ་ངོས་ནས་གང་ལྟར་ད་གཏོར་སྐྱོན་ཤུགས་ཆེ་བཏང་ཞིག་ད་བས་དེ་མི་མང་21དེ་གང་ལྟར་ཅིག་གང་ལྟར་ཕེ་ན་ཅིག་བསད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར། ད་ལྟ་གི་དུས་ཚོད་ལ་ཨི་ཟི་རལ་དང་ཡང་ད་ཧེ་སི་བྷོ་ལ་གཉིས་བར་གྱི་གང་ལྟར་ཅིག་དམག་འཐབ་ཡང་གང་ལྟར་ཁོ་གཉིས་གང་ལྟར་ད་བས་དེ་དཀའ་ངལ་དེ་ག་ལ་གང་འཚམ་ད་ཅིག་ཛ་དྲག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད། དེ་ཤ་ད་དེ་མཉམ་དེ་ད་མདང་དགོང་དེ་ད་ཨི་ཟི་རལ་གྱི་ངོས་ནས་དེ་ད་ལེ་པེ་ནན་ལྷོ་ཕྱོགས་ནང་ད་བས་གཏོར་སྐྱོན་ཞིག་གང་ལྟར་བཏང་རེད་བ། འོ་དེ་གི་གཏོར་སྐྱོན་བཏང་ལ་ད་དེ་ཨི་ཟི་རལ་གྱི་ངོས་ནས་ད་དེ་ཧེ་སི་བྷོ་ལ་ཡི་དེ་ད་གང་ལྟར་མཐོ་རིམ་གྱི་དམག་དཔོན་གལ་ཆེ་བོ་ཞིག་ད་གང་ལྟར་བས་ད་བསད་ཡིན་ལ་དེ་རེད། གང་ལྟར་ཁོང་ཚོ་བས་ གསལ་བསྒྲགས་ཤིག་གང་ལྟར་བྱས་རོགས། ཨ་ནི་ད་དེ་ད་དང་གཙོ་བོ་དམག་འཕེན་དེ་ཡང་ད་གང་ལྟར་དེ་ད་ཧེ་སི་བྷོ་ལ་དེ་དང་གཙོ་བོ་ད་གང་ཚོ་ཁ་ས་དེ་ད་ལྕགས་ཁྲབ་འཁོར་ལོ་གཏོར་མཁན་དེ་རིགས་གང་ལྟར་བས་དམག་མི་ཚོགས་པ་ཡོད་རེད་བ། འོ་དེ་རིགས་གང་ལྟར་དམག་མི་ཚོགས་པ་གང་ལྟར་ད་ཅིག་དམག་འཕེན་ཅིག་ཡིན་པའི་དེ་རིགས་གང་ལྟར་བས་འགྲེལ་བརྗོད་དང་ད་ཨི་ཟི་རལ་ངོས་ནས་གང་ལྟར་ཅིག་བྱས་ཏེ་ཡོད། དེ་ཕྱི་ད་དེ་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ད་ཁ་སང་དེ་དང་གཙོ་སྤྱི་ཟླ་10པའི་ད་ཚེས་1གི་ཉིན་སུ་ལ་ད་ཨི་རན་གྱི་ངོས་ནས་ད་ཚུར་ད་ཨི་ཟི་རལ་ཚོ་ལ་ད་མེ་ཤུགས་འཕུར་མདའ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་གཡུག་ཡིན་པ། འོ་དེ་ད་གང་ལྟར་མེ་ཤུགས་འཕུར་མདའ་གཡུག་ཡ་དེ་སྒང་ལ་གང་ལྟར་ད་དེ་ཨི་ཟི་རལ་ངོས་ནས་གང་ལྟར་ཕར་ད་ཅིག་ཨི་རན་ལ་ཁས་ལེན་ཅིག་སློག་ཡ་ཡིན་པའི་བཟོ་འདྲ། ཨ་ནི་ཁས་ལེན་སློག་ཡ་ཙམ་མ་ཡིན་པ་ད་གང་ལྟར་དེ་ད་ཁས་ལེན་དེ་ག་ལ་གང་ལྟར་བས་ད་ཅིག་ཞེད་སྣང་ཚ་བོ་ཞིག་ཡོང་གི་ཡོད། དེ་རེད་གང་ལྟར་བས་གནས་ཚུལ་ཨ་ནི་དེ་རེད་གླེང་སློང་མང་པོ་ཞེ་པོ་ཞིག་ད་གང་ཚོ་ག་ད་ཁ་སང་དང་ཡང་མ་གང་ལྟར་ད་མདང་དགོང་དེ་ནས་ཞེ་པོ་ཞིག་ད་ཅིག་ཡོང་གི་ཡོད། ཨ་ནི་ད་འདི་འདྲའི་གླེང་སློང་ཡོང་ཡ་ཙམ་མ་ཡིན་པ་ད་གང་ལྟར་ད་ད་ལི་དེ་འདྲ་ཨི་ཟི་རལ་གྱི་ཁས་ལེན་དེ་གང་ལྟར་ད་དེ་ཨི་རན་གྱི་དེ་རེད་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་ཡང་མ་རེད་ཨི་རན་དེ་རེད་ད་གང་ལྟར་སྣུམ་གྱི་བཟོ་གྲྭ་ཡང་མ་རེད་སྣུམ་གྱི་དེ་རེད་ད་གང་ཚོ་ཕེ་ཁ་ས་དེ་ད་གང་ལྟར་ལྟེ་གནས་སོང་ད་བས་ད་ཅིག་གཏོར་སྐྱོན་བཏང་ཡ་གང་ལྟར་ཉེན་ཁ་ཞེ་པོ་ཡོད་བཟོ་འདྲ་ཡང་མ་དེ་འདྲའི་གང་ལྟར་བས་ད་ཅིག་སེམས་འཚབ་མང་པོ་ཞེ་པོ་ཞིག་ད་ཅིག་ཅི་ཡོད་ཚེ་སེམས་འཚབ་བྱེད་ཡ་ཙམ་མ་ཡིན་པ་གང་ལྟར་ད་དེ་དང་ད་གཏོར་སྐྱོན་བཏང་ཡ་དེ་གང་ལྟར་གཏོར་སྐྱོན་བཏང་ཡ་དེ་གང་ལ་གང་ལྟར་ཨ་རི་ཡང་གང་ལྟར་བས་ད་ཅིག་རྒྱབ་སྐྱོར་མེད་བཟོ་འདྲ་ཡང་མ་དེ་གང་ལ་གང་ལྟར་ད་ཅིག་གཏོར་སྐྱོན་གང་ལྟར་ག་ལ་ད་ཅིག་མ་བཏང་མ་བཏང་གི་དེ་རེད་གང་ལྟར་བས་གནོན་ཤུགས་དེ་ད་ཨ་རི་གི་ནས་ད་གང་ལྟར་ཁ་སང་ཐོག་གང་ལྟར་ཅིག་སྤྲད་ཡོད་རེད་བ། འོ་དེ་སྤྲད་པ་ནང་དེ་ད་མདང་དགོང་ད་ད་གང་ལྟར་དེ་དང་འབྲེལ་ཡོད་དེ་རེད་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དེ་ག་རེད་ད་དེ་གང་ལྟར་ད་ད་ལས་དེ་ད་ཨི་ཟི་རལ་ངོས་ནས་ཕར་གང་ལྟར་ཨི་རན་ལ་གང་ལྟར་ཁས་ལེན་སློག་པ་དེ་ཏིག་གང་ལྟར་ད་ཞེད་སྣང་ཚ་བོ་ཞིག་ཡིན་པ་གང་ལྟར་དེ་གི་ཁས་ལེན་དེ་གང་ལྟར་ད་དེ་ཨི་རན་དེ་རེད་ད་རྡུལ་ཕྲན་གྱི་བཟོ་གྲྭ་དང་ཨ་ནི་དེ་མཉམ་དུ་གང་ལྟར་ཨི་རན་དེ་རེད་ད་གང་ལྟར་སྣུམ་གྱི་ལྟེ་གནས་ཚོ་ལ་གང་ལྟར་ཕར་ད་ཅིག་གཏོར་སྐྱོན་ཞིག་བཏང་ཡ་མེད་པའི་དེ་རེད་ཡང་བས་གང་ལྟར་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་ད་དེ་དང་གཙོ་གནས་ཚུལ་དེ་ཐོན་སྟངས་དེ་ད་དེ་ད་ཁ་སང་དུ་ཕལ་ཆེར་ད་སྤྱི་ཟླ་10པའི་དེ་ད་ཚེས་ཕལ་ཆེར་ད་ལྟ་11 12སུ་ནང་ད་ལྟ་དེ་ཨི་ཟི་རལ་གྱི་སྲིད་བློན་ད་ལྟ་ནེ་ཐན་ཡ་ཧུ་དང་ཨ་ནི་ད་ཨ་རིའི་སྲིད་འཛིན་བྷའི་ཌེན་གཉིས་གང་ལྟར་དེ་གང་ལྟར་ཁོ་གཉིས་ཕར་ཁ་པར་བཏང་གང་ལྟར་དེ་ཨི་ཟི་རལ་ངོས་ནས་ཕར་ད་ཨི་རན་ལ་ཁས་ལེན་གང་འདྲ་སློག་དགོས་རེད་ལ་གང་ལ་གང་ལྟར་ཕར་ཁོ་གཉིས་ཅིག་གྲོས་བསྡུར་བྱས་ཡོད་དེ་གང་ལྟར་ཕར་གནས་ཚུལ་ཐོན་སོང་བ། འོ་དེའི་སྐབས་སུ་གང་ལྟར་དེ་ནེ་ཐན་ཡ་ཧུ་ངོས་ནས་ཨ་ནི་བྷའི་ཌེན་ལ་གང་ལྟར་ཁས་ལེན་བྱས་ཤག་ལ་ད་ག་རེ་ཁས་ལེན་བྱས་ཤག་ལ་ད་གང་ལྟར་དེ་ད་ཨ་རི་གི་རེ་བ་བརྒྱབ་པ་ནང་དེ་གང་ལྟར་དེ་ཨི་རན་གྱི་སྣུམ་གྱི་བཟོ་གྲྭ་དང་ཨ་ནི་ཨི་རན་གྱི་དེ་གང་ལྟར་རྡུལ་ཕྲན་གྱི་བཟོ་གྲྭ་གང་ལྟར་བས་ད་ཅིག་ཨི་ཟི་རལ་གྱིས་གང་ལྟར་གཏོར་སྐྱོན་བཏང་མི་ཡོང་ལ་དེ་གང་ལྟར་བས་ད་ཅིག་ཁས་ལེན་ཅིག་བྱས་ཤག་ལ་དེ་གང་ལྟར་བས་ད་གནས་ཚུལ་དེ་ཨ་ནི་དེ་གང་ལྟར་བས་ང་ཚོ་ཁ་ས་དེ་གང་ལྟར་ད་ཅིག་འགྱུར་བ་ཅིག་ལ་གཞིགས་བྱས་ད་གང་ལྟར་ད་ལྟ་ཟེར་ལ་ཨི་ཟི་རལ་གྱི་ངོས་ནས་གང་ལྟར་ཨི་རན་གྱི་སྣུམ་གྱི་བཟོ་གྲྭ་དང་ཨ་ནི་དེ་ད་གང་ལྟར་རྡུལ་ཕྲན་དེ་ད་གཏོར་ཡ་མིན་པའི་དེ་གང་ལྟར་བས་ཡང་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ད་ཡིན་ན་དེ་གི་གནས་ཚུལ་ཡང་ད་ལྟའི་ཆར་བས་དེ་གསར་ཁང་ཁ་ཤས་ནས་ཐོན་པ་དང་ཡང་ད་ལྟ་དེ་གསར་ཁང་ཚང་མ་ནས་ཐོན་དེ་ད་གལ་ཅིག་ཆགས་མི་འདུག་ར། འོ་ད་སོང་ད་དེ་ཡང་བས་དེ་ད་དངོས་གནས་ཚུལ་བདེན་པ་ཡིན་དང་མིན་ཡང་མ་དེ་དངོས་གནས་ཚུལ་ག་ཚོད་ཅིག་གང་ལྟར་བས་ཏག་ཏག་བསྡད་མིན་དོན་དག་དང་ཚོ་ད་དེ་རྗེས་ལ་ད་ལྟ་དང་ཚོ་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། ཨ་ནི་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་གང་ལྟར་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ང་ཚོ་ཁ་ཟེར་དེ་ད་ཨི་ཟི་རལ་གྱི་ངོས་དེར་ད་དེ་ཨི་རན་གྱི་སྣུམ་ཁང་ལ་གཏོར་སྐྱོན་བཏང་སོང་ཡང་མ་ཨི་རན་དེར་ད་རྡུལ་ཕྲན་གྱི་བཟོ་གྲྭ་དེ་གང་ལྟར་ད་གཏོར་སྐྱོན་བཏང་དེ་གང་ལ་དེར་ད་ཅིག་ཨ་རི་ག་རེ་བྱས་ནས་ད་བས་སེམས་འཚབ་བྱེད་ཀྱི་རེད་ཟེར་ཡང་མ་གང་ལྟར་དེའི་སྒང་ལ་ཨ་རི་གི་དེ་རིང་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གནོན་ཤུགས་སྤྲད་ཀྱི་ད་གནད་འགག་ད་གོ་ཐུག་གི་རེད་ལ་ཉིད་སྐོར་ལ་ད་ང་ཚོ་ཐུང་ཐུང་ཅིག་གོ་ཚུལ་ད་དེ་ང་ཚོ་ག་ཟེར་དེ་ད་གལ་སྲིད་ད་ལི་དེ་ད་ཨི་ཟི་རལ་གྱི་ངོས་དེར་ད་དེ་ཨི་རན་གྱི་དེར་ད་སྣུམ་གྱི་བཟོ་གྲྭ་ཡང་མ་དེར་སྣུམ་གྱི་དེར་ད་གང་ལྟར་བས་ལྟེ་གནས་ད་གཏོར་སྐྱོན་ཞིག་བཏང་ན་ཨ་ནི་དེ་གི་ཁྲོད་ནས་རྒྱལ་སྤྱི་ཅིག་གང་ལྟར་དེ་འཛམ་གླིང་རྒྱལ་སྤྱི་དེར་ད་སྣུམ་གྱི་གང་ལྟར་བས་ཁྲོམ་ར་ནང་ད་བས་དེ་ད་ཅིག་ཁ་ལོ་ད་ཅིག་སྣུམ་གྱི་གོང་ཚད་དེ་ཞེ་པོ་འཕར་ཡ་བཟོ་འདྲ་ཡང་མ་དེ་གང་ལྟར་གོང་ཚད་དེ་ནང་ད་བས་ཞེ་པོ་ཞིག་ད་ཅིག་ཤུགས་རྐྱེན་ཆེ་ད་རྒྱ་ཆེ་གང་ལྟར་ཅིག་ཐེབས་ཀྱི་ཟེར་བ། འོ་དེ་འདྲའི་སྐབས་སུ་ད་དེ་གང་ལྟར་སྣུམ་གྱི་གོང་ཚད་དེ་འཕར་བའི་སྐབས་སུ་ཨ་ནི་དེའི་དཀའ་ངལ་དེ་ཨི་ཟི་རལ་དང་ཨི་རན་ཡང་མ་ཨ་རི་ཙམ་དེར་གལ་མ་རེད། ཨ་ནི་དེ་ལས་ཐོག་ཏུ་ད་འཛམ་གླིང་རྒྱལ་སྤྱི་ཁོ་རང་དེ་གང་ལྟར་བས་ད་ཅིག་ཤུགས་རྐྱེན་དང་དཀའ་ངལ་གང་ལྟར་ཅིག་སྤྲད་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་བས་དམིགས་སུ་བཀར་བྱས་ཨ་རིའི་ནང་ལ་སྣུམ་གྱི་གོང་ཚད་དེ་འཕར་ན་ཨ་ནི་དེ་ཐད་ཀར་གང་ལྟར་ད་ལྟ་གི་ཨ་རིའི་གཞུང་ལ་གང་ལྟར་བས་གྱོང་རག་གི་རེད། ད་དེ་ཡང་ད་ལྟ་གི་ཨ་རིའི་གཞུང་ལ་ཤུགས་ལ་རྡོག་རྡོག་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ཨ་རིའི་ནང་ལ་ད་དེ་འདྲའི་སྲིད་འཛིན་གྱི་འོས་བསྡུ་དེ་འགྲོ་དང་འགྲོ་བཞིན་པའི་དུས་ཚོད་རེད་བ། རེད་བ། འོ་དེ་འདྲའི་སྐབས་སུ་ཨ་རིའི་ནང་ལ་སྣུམ་གྱི་གོང་ཚད་དེ་ཞེ་པོ་འཕར་ཡ་བཟོ་འདྲ་ཨ་ནི་སྣུམ་གྱི་ཁྲོད་ནང་མི་མང་ལ་ཞེ་པོ་ཞིག་ད་བས་དཀའ་ངལ་འཕྲད་པ་ན་ཨ་ནི་དེའི་སྐབས་སུ་གང་ལྟར་ཨ་རིའི་མི་མང་གི་ངོས་ནས་དམངས་གཙོ་ཚོགས་པ་གི་ཚབ་ལ་སྤྱི་མཐུན་ཚོགས་པ་ལ་རྒྱབ་སྐྱོར་བྱེད་རེ་བ་ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་གོ་སྐབས་དེ་རྒྱ་ཆེ་རྒྱ་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་བའི་ཌེན་གྱིས་ནས་ད་གང་ལྟར་ཨི་ཟི་རལ་ངོས་དེར་ཨི་རན་གྱི་སྣུམ་དེ་ལ་གཏོར་སྐྱོན་བཏང་ག་ལ་རྒྱབ་སྐྱོར་མེད་པ་ཡང་མ་དེ་ག་ལ་ད་བཀག་འགོག་བྱེད་ཀྱི་གང་ལྟར་ད་བས་གནད་འགག་ཐུག་ས་གཙོ་བོ་དེ་འདྲ་རོགས་གང་ལྟར་ཅིག་ཆགས་བྱས་རོགས། ད་དེ་ཡང་དང་པོ་དེ་ལ་རྒྱལ་སྤྱིའི་གི་དེར་ད་སྣུམ་གྱི་མར་ཀེ་ལ་གང་སྣུམ་གྱི་ཁྲོམ་ར་ལ་གང་ལྟར་བས་ད་ཞེ་པོ་ཅིག་ཤུགས་རྐྱེན་དེ་ཨ་ནི་དེ་མཉམ་དུ་ཐད་ཀར་གང་ལྟར་ཨ་རི་གི་དེར་སྲིད་འཛིན་ནས་འོས་བསྡུ་དེ་ལ་གང་ལྟར་བས་དཀའ་ངལ་འཕྲད་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་བའི་ཌེན་གྱིས་ཅིག་བཀག་སྡོམ་བྱས་ཟེར་བ་ཡང་མ་དེ་འདྲ་གང་ལྟར་བས་ད་ཅིག་ཁ་ལོ་ད་གནོན་ཤུགས་སྤྲད་འདྲ་བོ་ཅིག་ཆགས་བསྡད། ཨ་ནི་ད་དེ་ནི་ཁ་ཟེར་དེ་ ད་ཨི་ཟི་རལ་གྱི་ངོས་དེ་རེད་ད་ཨི་རན་གྱི་དེ་རེད་ད་ཅིག་རྡུལ་ཕྲན་གྱི་བཟོ་ལྟ་གཏོར་སྐྱོན་བཏང་ཡིན་ད་ཉེན་ཁ་དེ་ག་རེ་ད་དེ་གང་ད་དེ་གང་ད་ད་དེ་ཨི་རན་དང་ཨི་ཟི་རལ་གཉིས་བར་གྱི་གང་ད་ད་དཔེ་གང་ད་ག་ཟེར་དེ་མཐའ་མ་གང་ད་དཔེ་ད་ཅིག་དེ་རང་ཚོ་ད་ཅིག་ས་མཚམས་འགྲོ་རེད་ལ། ད་ས་མཚམས་ལས་ཀ་གང་ད་ཁོ་གཉིས་བར་ལ་གང་ད་དཔེ་ད་ཅིག་དཀའ་ངལ་ཅིག་བྱུང་ཡ་དེ་དཀའ་ངལ་འཕྲད་ནས་དཔེ་དེ་ཞོ་ད་དཔེ་དེ་དམག་ཤོར་ཡ་ཟེར་བ་ཨ་ནི་དེ་རིགས་གང་ད་དཔེ་ད་གནས་ཚུལ་ཛ་དྲག་པོ་དེར་གང་ད་ཅིག་ད་ད་ལྟ་བུ་གླེང་ཡིན་མ་གཏོགས་ཤག་ད་གང་ད་ཕྱོགས་གཉིས་ཀ་གང་ད་དཔེ་ད་ཅིག་ས་མཚམས་འགྲོ་ཅིག་གང་ད་སིམ་དེར་བ་འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲས་ཀྱི་དུས་ཚོད་སྐབས་སུ་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཨི་རན་གྱི་རྡུལ་ཕྲན་གྱི་བཟོ་གྲྭ་དེར་གཏོར་སྐྱོན་བཏང་ན་ཨ་ནི་དེའི་སྐབས་སུ་ད་ཨི་རན་གང་ད་དཔེ་ད་ཅིག་ས་མཚམས་ཚང་མ་ཨི་ཟི་རལ་བརྒལ་ཡོད་ཟེར་བ་ཡང་མ་ཨི་རན་གང་ད་དཔེ་དེ་ཟས་སྐོམ་ཚང་མ་ད་གང་ད་དཔེ་དེ་ད་དཔེ་དེ་ཁ་ལོ་ད་ཅིག་བརླག་པའི་བཟོ་འདྲ་ཅིག་གང་ད་ཆགས་ཡོད་ཟེར་བ་འོ་དེ་འདྲ་ལ་གཞིགས་བྱས་གང་ད་ཁོ་གཉིས་བར་ལ་གང་ད་དཔེ་དམག་ཤུགས་ཆེ་བོ་ཞེ་པོ་ཤོར་བའི་ཉེན་ཁ་ཡོད་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ཨ་རི་གཞུང་ཡང་མ་ཨ་རི་སྲིད་འཛིན་བྷའི་ཌེན་གྱི་ངོས་ནས་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཨི་རན་གྱི་དེར་སྣུམ་གྱི་བཟོ་གྲྭ་དང་ཨ་ནི་རྡུལ་ཕྲན་གྱི་བཟོ་གྲྭ་གང་ད་གཏོར་སྐྱོན་བཏང་གང་ལ་བཀག་སྡོམ་དང་དེ་ག་ལ་ད་དཔེ་ད་ཅིག་གནོན་ཤུགས་སྤྲད་གི་གང་ད་དཔེ་ད་ཅིག་ཐུག་ས་གཙོ་བོ་དེ་འདྲ་འདྲ་བོ་ཅིག་ཆགས་ཏེ། ཨ་ནི་ད་དེ་གི་མཉམ་དུ་ད་ད་ག་ཚད་དེ་ད་ད་ང་ཚོ་དྲི་བ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་འདྲ་ཨི་ཟི་རལ་གྱི་ངོས་ནས་ད་ད་ལས་དེ་འདྲ་ཨི་རན་གྱི་དེ་རེད་ད་སྣུམ་གྱི་བཟོ་གྲྭ་དང་ཨ་ནི་རྡུལ་ཕྲན་གྱི་བཟོ་གྲྭ་དང་གཏོར་སྐྱོན་མ་བཏང་ན་ཨ་ནི་དེ་གི་ཚབ་ལ་ད་གཏོར་སྐྱོན་དེ་ག་པར་བཏང་གི་རེད་རེད་བ། འོ་དེ་ག་ད་དྲི་བ་དེ་གལ་ཆེ་བོ་ཆགས་སོང་། ཨ་ནི་དེ་དྲི་བ་ཙམ་མ་ཡིན་པ་ད་དེ་གཏོར་སྐྱོན་དེ་ག་པར་བཏང་ད་དེ་གང་ད་མཐའ་མ་དང་ད་ཕེ་ད་གདམ་ག་ད་མ་སོང་ན་ད་གལ་ཆེ་བོ་གཉིས་ཙམ་ཞིག་ཡོད་རེད། ད་གལ་ཆེ་བོ་དང་པོ་ད་དེ་འདྲའི་ཨི་རན་དེར་མཐོ་རིམ་གྱི་དཔོན་རིགས་མཐོ་རིམ་དམག་དཔོན་དང་ད་ད་ཅིག་ལྐོག་གསོད་དང་དེ་འདྲ་འགྲོ་གང་ད་ཕེ་གདམ་ག་བྱེད་རོགས། ད་ཡིན་ན་དེ་གི་གདམ་ག་དེ་ཞེ་པོ་ཡང་ཕེ་དེ་ད་གང་ད་ཕེ་དེ་གལ་ཆེ་བོ་དང་ཞེ་པོ་གང་ད་དམིགས་བསལ་གལ་ཆེ་ཁོ་ཆགས་ཀྱི་མི་འདུག་གང་ད་ད་ཕེ་དེ་ག་ལོ་དང་ཚོ་ད་ལྟ་རང་གང་ད་ཕེ་གནས་སྟངས་ཡང་མ་གང་ད་ད་ཕེ་ཅིག་ཁོ་དགྲ་ཤ་དེ་ཡིན་ན་མེད་དེ་གང་ད་ཁས་ལེན་མགྱོགས་པོ་ཞེ་པོ་གང་ད་ཅིག་ཀློག་དགོས་རེད་བ། འོ་དེ་འདྲའི་སྐབས་སུ་དེ་གང་ཅིག་དེ་ལས་སླ་བོ་གལ་ཆེ་ཡ་མ་རེད་བ། འོ་དེ་འདྲ་སོང་ད་གང་ད་གདམ་ག་གཉིས་པ་དེ་ད་ཨི་རན་དེ་ད་གང་ད་དམག་སྒར་གལ་ཆེ་ལ་གཏོར་སྐྱོན་བཏང་ཟེར་བ་ཡང་མ་ན་ཨི་རན་དེར་ད་མཚོན་ཆ་བཞག་ས་དེར་གང་ད་ཕེ་ད་ཅིག་ལྟེ་གནས་གལ་ཆེ་རེད་བ། འོ་དེ་ཚོ་ལ་ད་ཨི་ཟི་རལ་གྱིས་གཏོར་སྐྱོན་བཏང་ཡིན་གང་ད་ཕེ་ད་ཅིག་གྲ་སྒྲིག་བྱས་ཟེར་བ་ཡང་མ་དེ་ཚོ་ལ་གང་ད་གཏོར་སྐྱོན་བཏང་གང་ད་ཕེ་ད་ཅིག་གང་ད་ད་ཉེན་ཁ་དེ་རྒྱ་སྐྱེད་ཀྱི་ཡར་ལ་དེ་འདྲ་ད་དེ་ཆ་ལ་ད་ཕེ་ཚོད་དཔག་བྱེད་ཉེན་འདྲ་བོ་ཅིག་གང་ད་ཅིག་ཡོང་འདུག་ཨ་ནི་ད་དེ་གི་མཉམ་དུ་ད་གང་ད་ད་ལས་ད་ཨི་ཟི་རལ་ངོས་དེར་ད་ཨི་རན་གྱི་ཁ་སང་ཚོ་དེ་དམག་སྒར་གལ་ཆེ་བོ་ཡང་མ་དེ་རེ་གང་ད་ཕེ་ད་ཅིག་དམག་གི་ད་ང་ཚོ་ལྟེ་གནས་རེད་བ། ད་ཡང་དེ་རེ་གང་ད་ཕེ་ད་ཅིག་མཚོན་ཆ་ཆགས་ས་དེ་རེ་ད་ལྟེ་གནས་གལ་ཆེ་བོ་གཏོར་སྐྱོན་བཏང་ན་ཨ་ནི་དེའི་སྐབས་སུ་གང་ད་ཨི་ཟི་རལ་གྱི་ངོས་ནས་གང་ད་ད་དེ་ཨི་ཟི་རལ་གྱི་དེ་རེ་ད་དམག་གི་གནམ་གྲུ་ཏིག་གང་ད་གལ་ཆེ་བོ་ཁ་ཤས་ཕེ་དེ་གང་ད་བེད་སྤྱོད་བྱེད་ཡོད་ལ། ད་དེ་དམག་གི་གནམ་གྲུ་གལ་ཆེ་བོ་ལ་སྐབས་སུ་ཨ་ནི་དེ་གི་དམག་གི་གནམ་གྲུ་དེ་རྡོག་རྡོག་གང་ད་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེ་ད་ཨི་རན་དེ་རེ་ད་མཚོན་ཆ་བཀག་ཉར་གྱི་མ་ལག་གང་ད་ཕེ་ད་ཅིག་ཟིན་མ་ཐུབ་རྒྱུ་ཡང་མ་གང་ད་ཁོང་ཚོ་གང་ད་ཕེ་ད་ཅིག་གླགས་གང་ད་གླགས་འཁེལ་གྱི་མེད་དེ་རེ་གང་ད་ཕེ་ད་དམག་གི་གནམ་གྲུ་བེད་སྤྱོད་བྱེད་ཡོད་ལ། ད་དེ་ཡང་རྡོག་རྡོག་བཤད་ན་དེའི་སྐབས་སུ་གང་ད་ད་རྡོག་རྡོག་ད་ལྟ་ཨ་རི་ངོས་ནས་ཕར་ད་ཨི་ཟི་རལ་ལ་བཙོང་རྒྱུ་དེ་རེད་ད་ཨ་རི་གི་དམག་གི་གནམ་གྲུ་ད་ཨེཕ་ད་ལྟ་ང་ཚོ་ཁ་ས་དེ་35། ཨ་ནི་ཨེཕ་ད་ལྟ་ང་ཚོ་ད་34་ཡོད་རེད་བ། འོ་དེ་གི་རིགས་དེ་ད་གང་ད་ཨི་ཟི་རལ་གྱིས་ཅིག་བེད་སྤྱོད་བྱས་སོང་ར། ཡང་མ་དེ་ཚོ་ལ་བརྟེན་བྱས་ཨ་ནི་ད་ལས་ད་ལྟ་ད་དེ་ཨི་ཟི་རལ་གྱི་ཁས་ལེན་དང་ཨི་ཟི་རལ་གྱི་ད་རྒོལ་ལན་དེ་སྤྲད་དགོས་རེད་ལབ་དེ་རེ་གང་ད་ཕེ་ད་ཅིག་ད་བསམ་ཚུལ་ཨ་ནི་དེ་རེ་གང་ད་ད་ལྟའི་ཆ་ལ་ད་ཚོད་དཔག་བྱེད་ཉེན་འདྲ་བོ་ཅིག་ཡོང་བསྡད་ཡོད། དེ་ཕྱི་ད་དེ་ཡོང་དུ་ཏིག་ད་གནས་ཚུལ་ཡང་ང་ཚོ་གལ་ཆེ་བོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ། ད་ད་ལྟ་གི་དུས་ཚོད་ད་དེ་ཨི་ཟི་རལ་གྱི་ངོས་ནས་ཕར་ད་དེ་ཧེ་སི་བྷོ་ལ་ལ་ག་ད་དམག་རྒྱག་སོང་ར། ཨ་ནི་དེ་མི་ཐོག་ད་ལེ་པེ་ནན་ལ་གཏོར་སྐྱོན་ཞིག་ག་ད་བཏང་ར་བ། འོ་དེ་འདྲ་ཡང་གཏོར་སྐྱོན་བཏང་ཡིན་སྐབས་སུ་ཡང་ད་ལྟ་དེ་ཨི་ཟི་རལ་གྱི་ནས་ད་ཕར་གྷ་ཟ་ནང་ལ་གཏོར་སྐྱོན་བཏང་སོང་ར། ཡང་མ་ད་ཕར་ད་ཧ་མ་སི་ལ་ད་ཕར་དམག་འཐབ་བྱེད་ར་བ། འོ་དེ་ཡང་དེ་འདྲའི་མཚམས་བཞག་ཡོད་དེ་ར་ཡང་ཕར། གནས་སྟངས་གལ་ཆེ་མ་རེད། དེ་ལས་ལྡོག་སྟེ་གང་ལྟར་འདི་ཨི་ཟི་རལ་གྱི་ངོས་ནས་གང་ལྟར་ཕར་ད་ཧ་མ་སི་ལ་དམག་འཐབ་བྱས་སོང་ར། ཨ་ནི་དེ་གི་མཉམ་དུ་གང་ལྟར་ཕར་ད་གྷ་ཟ་ནང་གང་ལྟར་གཏོར་སྐྱོན་ཞིག་བཏང་རེད་བ། འོ་དེ་ཡང་ད་གང་ལྟར་ད་ལྟའི་ཆར་ད་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་གང་ལྟར་ད་མདང་དགོང་དེ་རིང་དུ་ད་གང་ལྟར་ཨི་ཟི་རལ་གྱི་ངོས་ནས་དེར་ད་གྷ་ཟ་བྱང་ཕྱོགས་ལ་ཕལ་ཆེར་ད་གཏོར་སྐྱོན་བྱས་ཏེ་ཐེངས་མ་གཉིས་གསུམ་གང་ལྟར་ད་བཏང་ཤག་ད་དེ་གི་གཏོར་སྐྱོན་དེ་ནང་ད་གང་ལྟར་གཏོར་སྐྱོན་ཐེངས་མ་གཅིག་ནང་ལ་གང་ལྟར་ད་དེ་པེ་ལི་སི་ཐན་གྱི་མི་མང་ཕལ་ཆེར་20་ལས་བརྒལ་བ་དེ་ད་ཅིག་རྐྱེན་ལམ་དུ་ཤོར་བའི་དེ་རིང་གང་ལྟར་ཕར་གནས་ཚུལ་ར་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཕར་ད་གྷ་ཟ་བྱང་ཕྱོགས་ལ་ད་དེ་པེ་ལི་སི་ཐན་གྱི་མི་མང་མང་པོ་ཞེ་པོ་ཞིག་ད་དེ་གང་ལྟར་ད་ཚོ་ཁང་པ་མང་ཆེ་བ་ད་ཨི་ཟི་རལ་གྱིས་གཏོར་ཚར་བ། འོ་ཚོ་ཁོ་ཚོ་མང་པོ་ཞེ་པོ་ཞིག་གང་ལྟར་གུར་ནང་བསྡད་འདུག་བ། འོ་དེ་གུར་དེ་ན་མང་པོ་ཞེ་པོ་ཞིག་ད་ཕར་ད་ཅིག་གཏོར་ཚར་སོང་ར། ཡང་མ་མང་པོ་ཞིག་ད་ཕར་དེ་ད་གང་ལྟར་གང་ལྟར་ང་ཚོ་མཚོན་ཆ་དེ་རུ་གང་ལྟར་མེ་ལ་སྲེག་ཚར་དེ་རེད། གང་ལྟར་ཕར་ད་གནས་ཚུལ་དེ་རེད་གང་ལྟར་ཅིག་ཐེངས། ཨ་ནི་དེ་ཙམ་མ་ཡིན་པ་ད་ད་དེ་དཔེར་ན་ད་ཁ་སང་དུ་ང་ཚོ་དེ་སྤྱི་ཟླ་10་པའི་ད་ཚེས་11་12་སོགས་ལ་ད་ཨི་ཟི་རལ་གྱི་ངོས་ནས་འགོ་ནས་ད་ང་ཚོ་ཕར་ད་གྷ་ཟ་བྱང་ཕྱོགས་ལ་ཡོད་རྒྱུ་དེ་རེད། ད་དེ་པེ་ལི་སི་ཐན་གྱི་མི་མང་ལ་ད་ཕར་ཉེན་བརྡ་སོགས་བཏང་གི་འདུག་ད་ཉེན་བརྡ་ག་རེ་ད་དེ་གང་ལྟར་དེ་གྷ་ཟ་བྱང་ནང་ལ་ཡོད་རྒྱུ་གང་ལྟར་ད་དེ་པེ་ལི་སི་ཐན་གྱི་མི་མང་ཚོ་ གོ་ནས་གང་ལྟར་ད་ཉེན་སྐྱོབ་གང་ལྟར་ང་ཚོ་ཉེན་གཡོལ་ལ་འགྲོ་འདུག་ལ། ད་དུང་ཡང་ད་ཁོ་ཚོ་ཕེབས་ན་བསྡད་ན་འགྲིག་གི་མ་རེད་ལ། ད་དུང་གང་ལྟར་ཕེབས་ན་བསྡད་འོང་ན་ཨ་ནི་གོ་ནས་ཨི་ཟི་རལ་གྱི་གཏོར་སྐྱོན་བཏང་ཡིན་པའི་བཟོ་འདྲ། ཨ་ནི་དེའི་གཏོར་སྐྱོན་བཏང་གང་ལྟར་ཁོ་ཚོ་ཕེབས་དཀའ་ངལ་འཕྲད་ཟེར་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ཁོ་ཚོ་གོ་ནས་གང་ལྟར་ཕེབས་ད་ཉེན་གཡོལ་ལ་འགྲོ་དགོས་དེ་འདྲ་གང་ལྟར་ཕེབས་ཉེན་བརྡ་དེ་འདྲ་གང་ལྟར་ཅིག་བཏང་གི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ཨི་ཟི་རལ་གྱིས་ད་རུང་ཡང་གང་ལྟར་ཧ་མ་སི་ཏག་ཏག་བཟོ་ཚར་མེད་བཟོ་འདྲ། ཨ་ནི་ད་རུང་ཡང་གང་ལྟར་ཕེབས་ད་འདི་ཧ་མ་སི་དེ་ག་ལ་གང་འཚམ་ཕེབས་འདི་ཤུགས་ཆེ་བསྡད་པ་དེ་གསལ་པོ་གསལ་རྐྱང་རེད་བ། ད་དེ་ཡང་ད་ལས་དེ་འདྲ་ཨི་ཟི་རལ་ངོས་ནས་ཕར་ད་ཧ་མ་སི་ཏག་ཏག་བཟོ་ཡག་ཆེད་དུ། དམག་དང་པོ་དེ་གྷ་ཛ་བྱང་ནས་འགོ་བཙུགས་རེད་བ། ཨ་ནི་གྷ་ཛ་བྱང་ཚང་མ་རྩ་མེད་བཟོ་ཚར་རྗེས་ཨ་ནི་དེའི་སྐབས་སུ་གྷ་ཛ་བྱང་ནས་རྒྱུག་གི་པེ་ལི་སི་ཐན་མི་མང་ཚང་མ་གྷ་ཛ་ལྷོ་ལ་འགྲོ་རེད་བ། ད་གང་ལྟར་གྷ་ཛ་ལྷོ་ལ་གང་ལྟར་ཁོ་ཚོ་ཕེབས་ཉེན་གཡོལ་ལ་གང་ལྟར་ཅིག་འགྲོ་ར་བ། འགྲོ་ར་བ་ནི་དེའི་གི་རྗེས་ནི་གྷ་ཛ་བྱང་རྩ་མེད་བཟོ་ཚར་ལ་ཨི་ཟི་རལ་གྱིས་ནས་གྷ་ཛ་ལྷོ་ལ་གང་ལྟར་ཕེབས་དམག་འཐབ་བྱས་ཡིན་པ། ཨ་ནི་དེའི་སྐབས་སུ་ལྷོ་ནང་ལ་ཡོད་རྒྱུ་གི་ད་པེ་ལི་སི་ཐན་མི་མང་དེ་གྷ་ཛ་བྱང་དང་ལ་ཡང་ཉེན་གཡོལ་ལ་འགྲོ་དགོས་དེར་གང་ལྟར་ཅིག་བྱས་སོང་བ། འོ་དེ་འདྲ་ལ་ད་ཅི་ལྟར་ལྟ་ཡི་སྐབས་སུ་གྷ་ཛ་བྱང་ནང་ལ་རྒྱུ་ཧ་མ་སི་ཚང་མ་ཕེབས་ད་ཅིག་རྩ་མེད་བཟོ་ཚར་ཡོད་བཟོ་འདྲ། ཡང་མ་རྩ་མེད་བཟོ་ད་ག་ལ་ད་བཟོ་ཕེབས་དེ་ད་གལ་གྱི་ཡོད་དེ་ག་ད་ཕེབས་གནས་སྟངས་རེད། དེ་དེ་འདྲ་གལ་རེད་མི་འདུག་བ། དེ་ལས་ལྡོག་ད་ད་རུང་ད་ལྟའི་ཆ་ལ་འགོ་ནས་ཡང་གྷ་ཛ་བྱང་ལ་ག་ད་ཕེབས་དཔུང་འཇུག་བྱེད་ཀྱི་སྐབས་སུ་ཨ་ནི་དེ་གང་ད་ད། དེ་ག་ད་ལྟ་གནས་སྟངས་དེ་རྡོག་རྡོག་ང་ཚོ་གལ་ཆེ་བོ་དེ་ག་རེ་གོ་སོང་། ད་དེ་གང་ལྟར་ཨི་ཟི་རལ་གྱི་ངོས་ནས་ཨ་ནི་ད་རུང་གང་ལྟར་ཕེབས་ད་ཧ་མ་སི་གང་ལྟར་ཅིག་ཏག་ཏག་བཟོ་ཐུབ་མེད་དེ་ད་གསལ་པོ་གསལ་རྐྱང་ཆགས་ཡོད། ཨ་ནི་དེའི་ཤུལ་ལ་རྡོག་རྡོག་གང་ལྟར་ད་དེ་ད་ལྟ་ཁ་སང་དང་ཚོ་ད་དེ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་ཆབ་སྲིད་སྒང་ལ་དཔྱད་པ་ཅིག་ཉམས་དེ་རེད་ད་ང་ཚོ་ད་ལྟ་རྒྱལ་ཁབ་ཕན་ཚུན་དེ་རེད་འབྲེལ་བ་སྒང་ལ་གང་ལྟར་ཕེབས་ད་ཅིག་ཉམས་ཞིབ་བྱེད་མཁན་ཅིག་སྐད་ཆ་གལ་ཆེ་བོ་ག་ལ་རེད་ད་དེ་གང་ལྟར། ཨི་ཟི་རལ་དང་དེ་ལྟ་ད་དེ་དེ་གི་ས་ཁུལ་ནང་ལ་གང་ལྟར་དེ་ད་གང་ལྟར་ཁ་ཆེ་གི་རྒྱལ་ཁབ་དང་དམག་མི་ཚོ་མང་པོ་ལ་གང་ལྟར་དཀའ་ངལ་ཅིག་འཕྲད་རེད་བ། འོ་དེའི་དཀའ་ངལ་དེ་དྲག་པོ་ཁོ་རང་ཐོག་ནས་སེལ་ཐུབ་ཀྱི་མ་རེད་ལབ། ད་གང་ལྟར་དེ་དྲག་པོ་ཁོ་རང་དང་དེ་ག་རྫོགས་ཡ་ཁོ་རང་ཡ་མ་རེད། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་ཅིག་མཐའ་མ་དེ་ལ་ཨིན་ཇི་སྐད་དུ་མ་སོང་ན་ཌི་པི་ལོ་མེ་ཊིག་སྒང་ནས་ཡང་མིན་ན་པོ་ལི་ཊི་ཀལ་ལི་ད་གང་ལྟར་ཆབ་སྲིད་ཀྱི་སྐད་ཆ་བཤད་ནས་གང་ལྟར་ཐག་མ་བཅད་རང་བཅད་ཆེ་རེད་བ། འོ་དེའི་ནང་དུ་ད་གང་ལྟར་ཨི་ཟི་རལ་དང་ད་ཧ་མ་སི་བར་གྱི་གང་ལྟར་ད་དཀའ་ངལ་དང་ད་མཐའ་མ་ད་གང་ལྟར་སྐད་ཆ་ཅིག་མ་བཤད་ན་དྲག་པོ་ཁོ་རང་ཐོག་ནས་གང་ལྟར་བེད་ད་ཅིག་སེལ་ཐུབ་པའི་དེ་ཞེ་པོ་ཞིག་ད་ཁག་པོ་རང་ཞིག་གང་ལྟར་ཅིག་ཆགས་ཤག་ད་དེ་དཔེར་ན་ང་ཚོ་ཁ་སང་ད་དེ་ཨི་ཟི་རལ་གྱི་ངོས་ནས་ད་ལྟ་གྷ་ཛ་བྱང་ཕྱོགས་ལ་ཡ་རྒྱུ་དེ་རེད། ད་མི་མང་ལ་ཕར་ཉེན་གཡོལ་ལ་འགྲོ་རྒྱུག་ཉེན་གཡོལ་ལ་རྒྱུགས་ཟེར་དེ་རེད། གང་ལྟར་ཉེན་བརྡ་བཏང་སྐབས་སུ་ཨ་ནི་ཁོང་ཚོའང་རྦད་དེ་ད་ཞེ་པོ་ཞིག་འུ་ཐུག་འདུག་བ། དཔེར་ན་ཁོང་ཚོ་ཁ་ཤས་ག་ལ་ཟེར་ན་ད་ཁོང་ཚོ་རྦད་དེ་ཉེན་གཡོལ་ལ་རྦད་དེ་ཐེངས་མ་20་དེ་ལ་འགྲོ་ཚར་ཡིན་ལབ་ད། དཔེར་ན་གྷ་ཛ་བྱང་ལ་སླེབས་སྐབས་སུ་གྷ་ཛ་ལྷོ་ལ་རྒྱུག་ལ། ཡང་ལྷོ་ལ་སླེབས་སྐབས་སུ་ད་ལྟ་དེ་གྷ་ཛ་དཀྱིལ་མ་ལ་རྒྱུག་ལ། ཡང་གྷ་ཛ་དཀྱིལ་མ་རྒྱུག་སྐབས་སུ་ཡང་ས་ཆ་གཞན་མ་ལ་དབོར་ལ། ད་གང་ལྟར་རྦད་དེ་ཐེངས་མ་20་ཙམ་གང་ལྟར་ཁོང་ཚོ་འགྲོ་ཚར་ཟེར་བ། འོ་ད་ད་ལྟ་དེ་ལ་གང་ལྟར་ཁོང་ཚོ་རྦད་དེ་འགྲོ་གི་མེད་ལ། དེ་རེད་གང་ལྟར་རྦད་ད་ཅིག་སྐད་ཆ་བཤད་དེ་རེད། གང་ལྟར་རྦད་ད་བསམ་ཚུལ་ཞིག་ཉན་དགོས་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཨི་ཟི་རལ་གྱི་ངོས་ནས་གྷ་ཛ་ནང་ལ་དཔུང་འཇུག་བྱས་ཏེ་གང་ལྟར་གྷ་ཛ་ནང་བཙན་འཛུལ་བྱས་ཏེ་གང་ལ་གང་ལྟར་རྦད་ད་ཅིག་འཐབ་ཇུས་རང་བཞིན་གྱི་དེ་རེད་འཆར་གཞི་ཞིག་མེད་པའི་བཟོ་འདྲ། ཡང་མིན་ད་གང་ལྟར་ཁ་ལ་ང་ཚོ་ད་དེ་ཕུགས་རྒྱང་རིང་པོ་དེ་རེད་གང་ལྟར་རྦད་ད་ཅིག་ད་ལྟ་ཅིག་ཐབས་ཇུས་ཤིག་མེད་པའི་དེ་རེད་གང་ལྟར་རྦད་ད་གནས་སྟངས་འདྲ་བོ་ཅིག་ཆགས་ཤག་རོ། ད་ཡིན་ན་ངའི་གནས་ཚུལ་གྱི་མཐའ་མ་དུ་གང་ལྟར་རྦད་ད་དེ་དེ་གི་གང་ལྟར་རྦད་དམག་འཐབ་ཡང་མིན་དེའི་གང་ལྟར་རྦད་ད་ཅིག་དཀའ་ངལ་དེ་ག་འདྲ་འདྲ་བོ་ཅིག་མཇུག་སྒྲིལ་མི་བཏང་དེ་དང་དུ་ད་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད། འོ་ལགས་སོ། ད་དེ་རིང་ཕལ་ཆེར་དེ་དང་དུ་དེ་ད་ལྟ་ཨི་ཟི་རལ་དང་ད་ལྟ་དེ་པེ་ལེ་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ཞིག་ད་དེ་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རེད་གང་ལྟར་དམག་གི་གནས་སྟངས་ག་འདྲ་ལ་འགྲོ་གི་འདུག་ནི་སྐོར་ལ་ཅིག་ཆགས་ཏེ། དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་དེ་དང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར། ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཕེབས་དང་ཚོ་ཤར་ཡུཀ་རེན་ཕྱོགས་དེར་གང་ལྟར་རྦད་ད་དེ་དམག་ས་གི་གནས་སྟངས་དེ་ཨ་ནི་ཞེ་པོ་ཞིག་རྦད་ད་ཅིག་ཛ་དྲག་པོ་ཡང་མིན་ན་ཞེ་པོ་ཞིག་རྦད་ད་ཅིག་ཞེད་སྣང་ཚ་བོ་ཞིག་གང་ལ་ཡོད་དེ་གང་ལྟར་གསལ་པོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་དེར། ད་དེ་ཡང་སྤྱིར་བཏང་ཚོ་ད་མདང་དགོང་དེ་རིང་ཙམ་མ་ཡིན་པའི་ད་གང་ལྟར་ཁ་སང་ཐོག་ནས་གང་ལྟར་རྦད་ད་ཤར་ཡུཀ་རེན་གྱི་དམག་ས་གནས་སྟངས་དེ་ཞེ་པོ་ཛ་དྲག་པོ་ཨ་ནི་ཞེ་པོ་ཞིག་རྦད་ད་ཉེན་ཁ་ཆེ་བོ་ཞིག་གང་ལ་ཡོད་དེ་གང་ལྟར་རྦད་གནས་ཚུལ་ཞིག་གང་ལྟར་ཐོན་གྱི་འདུག་བ། འོ་དེ་ཐེབས་པ་ནང་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་རྦད་ད་ཤར་ཡུཀ་རེན་དེ་ག་ལ་གང་འཚམ་ད་ཅིག་ཞེད་སྣང་ཚ་བོ་ཞིག་གང་ལ་གང་ལྟར་ཅིག་གནས་བསྡད་ཤག་རུ། ཨ་ནི་ད་གང་ལྟར་ད་ལྟ་ཟེར་ལ་ཤར་ཡུཀ་རེན་ཙམ་མ་ཡིན་པ་ད་གང་ལྟར་ཡུཀ་རེན་ལྷོ་ཡི་དེ་རེད་ད་གང་ལྟར་རྦད་དང་ཚོ་དེ་དཔེར་ན་ད་ཡུཀ་རེན་ལྷོ་ཡི་ས་ཁུལ་ད་ལྟ་ཛ་ཕོ་རི་ཤི་ཕྱོགས་དེ་རེད་གང་ལྟར་རྦད་ད་ཅིག་དམག་སའི་གནས་སྟངས་རེད་བ། འོ་དེ་ཡང་ཏིག་ཙམ་ལ་ཡང་ད་ཏིག་ཙམ་ད་ཡང་ཉེན་ཁ་ཅིག་གང་ལ་ཡོད་ཟེར་བ། ཡང་མ་ཏིག་ཙམ་ད་ཅིག་དཀའ་ངལ་ཅིག་གང་ལ་ཡོད་པའི་ཡང་དེ་འདྲའི་གང་ལྟར་རྦད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ད་དཔེ་དེ་ཡང་དཔེར་ན་ད་མདང་དགོང་དུ་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་རྦད་ད་ཅིག་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་གང་ལྟར་མདང་དགོང་དུ་ཡང་ད་ལྟ་དེ་ར་ཤི་ཡའི་དམག་མི་ངོས་ནས་འགོ་ནས་རྦད་དང་ཚོ་དེ་ཡུཀ་རེན་ལྷོ་དེར་ཡུཀ་རེན་གྱི་ས་ཁུལ་དེ་ད་ཛ་ཕོ་རི་ཤི་ཕྱོགས་སུ་ལ་ཡོད་རྒྱུ་དེར་གང་ལྟར་ཡུཀ་རེན་དེར་ད་ཅིག་ས་ཁུལ་བཟོ་འདྲ་ཡང་མ་དེར་གང་ལྟར་རྦད་ད་ཅིག་གྲོང་གསེབ་ཆུང་ཆུང་ཅིག་ཟ་ཚར་ར་ཡིན་ལ་དེར་གང་ལྟར་རྦད་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱེད་རུ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་ད་གང་ལྟར་ད་ལྟའི་ཆ་ལ་ཁ་ས་དེ། ཡུཀ་རེན་ཤར་ལྷོ་གཉིས་གང་ལྟར་རྦད་ད་ཅིག་དམག་སའི་གི་གནས་སྟངས་ཡང་མིན་ན་དམག་སའི་གི་འགྱུར་བ་དེ་ག་ལ་གང་འཚམ་ད་ཅིག་ ཛ་དྲག་པོ་ཅིག་སྒང་ལ་ཅིག་སླེབས་ཤག་ར། ད་དེ་ཛ་དྲག་པོ་ལབ་ཡ་ཞིག་ལ་རྡོག་རྡོག་གང་ལྟར་བས་ད་ཅིག་ཡུཀ་རེན་ལ་གང་ལྟར་བས་ད་ཅིག་གྱོང་ཅིག་རག་ཡོད་བཟོ་འདྲ། ཡང་མ་གང་ལྟར་ཁོ་ཚོ་ལ་གང་ལྟར་བས་ད་ཅིག་ཕམ་ཁ་ཅིག་རག་གི་ཡོད། དེ་འདྲ་གང་ལྟར་བས་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་ཨ་ནི་ད་དེ་དང་ཚོ་གནས་སྟངས་དེ་ཡོང་གི་ད་གང་ལྟར་གནད་འགག་ཐུག་ས་དེ་ད་གང་ལྟར་ད་ལྟ་ཚེ་ལ་ར་ཤི་ཡའི་གཞུང་དང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་གང་ལྟར་བས་ད་ཅིག་གོ་སྐབས་ཤིག་ད་གང་ལྟར་བས་ཁེ་བཟང་རྒྱ་རྒྱ་རྒྱ་ལེན་གྱི་རེད། ད་དེ་གང་ལྟར་ད་ལྟ་ཚེ་ལ་ད་དེ་ཨི་ཟི་རལ་དང་ད་ལྟ་དེ་ཧེ་སི་བོ་ལ་གཉིས་གང་ལྟར་རྙོག་དྲ་དེ་ཞེ་པོ་ཛ་དྲག་པོ། ཨ་ནི་ཁོ་གཉིས་དཀའ་ངལ་དེ་བས་དེ་ཞེ་པོ་ཤུགས་ཆེ་བོ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཨི་ཟི་རལ་དང་ད་ཨི་རན་གཉིས་བར་གང་ལྟར་བས་ད་ཅིག་དཀའ་རྙོག་དེ་ད་ལྟའི་ཆ་ལ་ཞེ་པོ་ཞིག་ད་བས་ད་ཅིག་ཚད་དང་མ་སོང་མཐོ་མཐོ་ཞེ་པོ་ཞིག་སླེབས་རེད་བ། འོ་དེ་འདྲའི་སྐབས་སུ་ད་འཛམ་གླིང་རྒྱལ་སྤྱི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གང་ལྟར་ཨ་རི་ཚང་མ་གང་ལྟར་ཕེབས་ན་དོ་སྣང་བྱས་གང་ལྟར་ཕེབས་ན་ཞེ་པོ་ཞིག་གང་ལྟར་འཛུགས་དེ་རེད་བ། འོ་དེ་འདྲའི་སྐབས་སུ་གང་ལྟར་ད་ཅིག་ར་ཤི་ཡ་ནས་གང་ལྟར་ད་བས་དེ་གང་མགྱོགས་མགྱོགས་དམག་སའི་ནང་ནས་རྒྱལ་ཁ་ཅིག་ལེན་སོང་ར། གང་མགྱོགས་མགྱོགས་གང་ལྟར་བས་ད་དེ་ཡུཀ་རེན་གང་ལྟར་ད་ས་ཆ་ཁ་ཤས་ཟ་ཡ་གང་ལྟར་ད་ཅིག་ཐབས་ཤེས་བྱེད་དགོས་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཆགས་རེད་བ། འོ་དེ་འདྲའི་གི་གནས་སྟངས་ལ་གཞིགས་བྱས་གང་ལྟར་ད་ལྟའི་ཆར་བས་ད་དམག་ས་ནང་ལ་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་དཀའ་ངལ་ཅིག་འཕྲད་འདྲ་བོ་ཅིག་ཆགས། དེ་བཞིན་ད་དེ་མཉམ་ད་ལྟའི་ཆར་དུ་ཁ་ཟེར་དེ་ད་ལྟ་དམག་ས་ཙམ་མ་ཡིན་པ་ད་ལྟ་དེ་ར་ཤི་ཡའི་ངོས་ནས་ད་ཚུར་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་གང་ལ་ཕར་གང་ལྟར་གཏོར་སྐྱོན་བཏང་བྱས་བ། འོ་དེ་ཡང་ད་ལྟ་ད་ལྟའི་ཆར་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་མདང་དགོང་ད་ལྟ་དེ་ར་ཤི་ཡའི་ངོས་ནས་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་དང་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གསུམ་པ་དང་ཚོ་ད་དེ་ཨོ་ཌི་ས་ཡོད་རེད་བ། འོ་དེ་ཚོ་ལ་ད་བས་ད་ཅིག་གཏོར་སྐྱོན་གང་ལ་གང་འཚམ་ཤུགས་ཆེ་བོ་བཏང་སོང་ར། འདི་གི་གཏོར་སྐྱོན་དེ་ནང་ད་གང་ལྟར་ཕལ་ཆེར་མི་གཉིས་གསུམ་ད་ལྟ་ཅིག་རྐྱེན་ལམ་དུ་ཤོར་བའི་དེ་གང་ལྟར་བས་གནས་ཚུལ་དེ་གང་ལྟར་དེ་འདུག་བ། འོ་ཚོ་ལ་ལྟ་བའི་སྐབས་སུ་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ད་ལྟ་ཕྱོགས་མང་པོ་ནས་གང་ལྟར་བས་གོ་སྐབས་དང་གང་ལྟར་ད་ཅིག་ཁེ་བཟང་ལེན་དེ་གང་ལྟར་བས་ད་ཅིག་ཐབས་ཤེས་ཅིག་གང་ལྟར་བྱེད་དང་བྱེད་བཞིན་པའི་དེ་གང་ལྟར་བས་དུས་ཚོད་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་འདྲ་ཡང་དུ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་ནི་ང་ཚོ་འདི་ད་ལྟ་མདང་དགོང་དེ་དང་ཚོ་ཚེས་དེ་ད་14་གི་ཉིན་སུ་ལ་ད་ང་ཚོ་ནེ་ཊོ་གི་དེ་དང་ཚོ་འགོ་ཁྲིད་གསར་པ་དེ་ད་ད་ཅིག་ད་རུ་ཊ་ལབ་མཁན་དེ་ག་ད་གོ་རུ་བ། འོ་ཁོ་གི་ནས་ཕེ་ཏིག་ད་སྐད་ཆ་སུ་ལ་ཡིན་ན་དེ་ག་ད་ཕེ་གཏམ་བཤད་གལ་ཆེ་བོ་ཅིག་ག་རེ་བྱེད་ད་འདི་གང་ད་ད་ལྟ་གི་དེ་ལ་ག་ད་ནེ་ཊོ་དང་ད་ཁ་ལོ་ད་ཅིག་ག་ད་ར་ཤི་ཡ་དེ་ག་ད་ཕེ་སྡིགས་ར་ད་ཉེན་བརྡ་བསྐུལ་བ་ཅིག་ལ་བརྟེན་བྱས་བྱེད་ཡས་སོ་ར། ཨ་ནི་དེ་ག་ད་པ་འདྲ་བོ་ཅིག་རྩ་བ་ཉིད་ནས་ག་ཡ་བྱུང་གི་མ་རེད་ཟེར། དེ་ལས་ལྡོག་གང་ད་ནེ་ཊོ་ངོས་ནས་ཕར་ད་ཅིག་ཡུཀ་རེན་ལ་རྒྱབ་སྐྱོར་བྱས་སོ་ར། ཡང་ཕར་ཡུཀ་རེན་ལ་དེ་གང་ལྟར་ཅིག་རོགས་སྐྱོར་བྱས་རེད་བ། འོ་དེ་གང་ལྟར་མུ་མཐུད་བྱས། ཨ་ནི་མུ་མཐུད་ཙམ་མ་ཡིན་པ་གང་ལྟར་ད་དེ་ད་ལྟ་ཟེར་ལབ་པའི་དེ་ཚད་མཐོ་རུ་བཏང་ཡ་ཡི་དེ་རིང་གང་ལྟར་བས་ད་ཅིག་སྐད་ཆ་སོགས་དེ་རིང་གང་ལྟར་བས་ད་ཅིག་གཏམ་བཤད་སོགས་ད་གང་ལྟར་དེ་ད་ལྟ་འགོ་ཁྲིད་གསར་པ་འདྲ་བོ་དེ་གང་ལྟར་ཅིག་བཤད་ཞོར་ད་གང་ལྟར་རྡོག་རྡོག་ག་ལ་སོང་ཚོ་དེ་ད་ལྟ་ང་ཚོ་ནེ་ཊོ་འདིར་འགོ་ཁྲིད་ཕེབས་འགྲོ་མཁན་ང་ཚོ་དེ་ད་ལྟ་དེ་ཡན་སི་ཊོལ་ཊེན་བྷག་འདྲ་བོ་ཆ་བཞག་ན་གང་ལྟར་ད་ཡུཀ་རེན་གྱི་དཀའ་ངལ་ཨ་ནི་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ད་གང་ལྟར་ཕར་ཡུཀ་རེན་ལ་རྒྱབ་སྐྱོར་ཞེ་པོ་བྱས་དེ་གང་ལྟར་བས་འགོ་ཁྲིད་ཨ་ནི་དེ་རིང་གང་ལྟར་བས་ད་ཅིག་མི་འདྲ་བོ་ཅིག་གང་ལྟར་ཅིག་ཆེ་རུ་བ། འོ་དེ་ནང་དེ་གང་ལྟར་ད་ལྟ་དེ་གང་ལྟར་ད་དེ་ནེ་ཊོ་གི་འགོ་ཁྲིད་གསར་པ་དང་ད་དེ་ཡན་སི་ཊོལ་ཊེན་བྷག་ནང་དེ་གང་ལྟར་བས་ད་ཅིག་ཡུཀ་རེན་ལ་ཞེ་པོ་རྒྱབ་སྐྱོར་བྱས་ནས་ཡང་མ་ནས་ཡུཀ་རེན་ལ་ཕར་གང་ལྟར་ཞེ་པོ་ཞིག་གང་ལྟར་བས་ད་ཅིག་ཉེ་བོ་བྱས་ནས་དེ་རིང་གང་ལྟར་འགོ་ཁྲིད་ཨ་ནི་དེ་རིང་གང་ལྟར་བས་ད་ཅིག་མི་སྒེར་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད། དེ་ཕྱི་ད་དེ་ཡང་ནི་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ་ད་མདང་དགོང་དེ་ང་ཚོ་སྤྱི་ཟླ་ད་ག་ཟེར་དེ་10་པའི་དེ་ད་ཚེས་14་གི་ཉིན་སུ་ལ་ད་འཇར་མ་ནི་གི་དེ་ད་ང་ཚོ་གསང་བའི་ལས་ཁུངས་དེར་ད་འགོ་ཁྲིད་ཅིག་ནས་ཕེབས་ད་ཏིག་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་ཞིག་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ད་ད་འཇར་མ་ནི་དང་ར་ཤི་ཡ་གཉིས་བར་གྱི་འབྲེལ་བ་དེ་ཞེ་པོ་ཞིག་ད་བས་ད་ཅིག་ཚད་དམའ་བོ་ཡང་མ་ནས་ཞེ་པོ་ཞིག་ད་བས་ད་ཅིག་ང་ཚོ་ད་ཅིག་ཞེད་སྣང་ཚ་བོ་ཞིག་ལ་སླེབས་ཤག་ད་དེ་ཡང་རྡོག་རྡོག་བཤད་ན་གང་ལྟར་ད་དེ་ར་ཤི་ཡའི་ངོས་ནས་གང་ལྟར་ད་ལྟའི་ཆར་འཇར་མ་ནི་ལབ་མཁན་དེ་རྦད་དེ་གང་ལྟར་ད་དགྲ་དགྲ་ནང་ལ་ད་བས་བརྩི་གི་འདུག་ད་དེ་ཡང་ད་དགྲ་དགྲ་ནང་ལ་བརྩི་གི་རྒྱུ་མཚན་ད་གང་ལྟར་དེ་ད་ལན་དེ་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་ད་ཡུཀ་རེན་ལ་གང་ལྟར་དམག་དང་མཚོན་ཆ་གང་ལྟར་ད་དེ་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་གཉིས་པ་དེ་འཇར་མ་ནི་ཆགས་ཀྱི་རེད་བ། ད་དང་པོ་དེ་ཨ་རི་བྱས། གཉིས་པ་ད་ལྟ་ཅིག་འཇར་མ་ནི་ཆགས་རེད་བ། འོ་དེ་འདྲ་གི་གནས་སྟངས་དེ་ག་ད་བས་འགྱུར་བ་མང་པོ་ཞིག་ལ་གཞིགས་བྱས་ག་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ད་འཇར་མ་ནི་ལ་ཞེ་པོ་ཞིག་ད་བས་དེ་ད་བས་དེ་དགྲ་བོ་ཞིག་བརྩི་གི་འདུག་ད་དེ་ཡང་སྤྱིར་བཏང་ང་ཚོ་ག་ཟེར་དེ་ད་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་ག་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་སོགས་ལ་ཨ་ནི་དེ་ཡུཀ་རེན་ལ་ག་ལ་ད་དེ་ཕར་ར་ཤི་ཡ་ལ་ངོ་རྒོལ་བྱེད་མཁན་རྒྱལ་ཁབ་ཚང་མ་ག་ད་ད་ར་ཤི་ཡའི་ངོས་ནས་དེ་ག་ད་བས་དགྲ་བོ་ལ་བརྩི་ཡས་དེ་ག་ད་ཁོ་ཚོ་བས་ཐག་གཅོད་དེར་བྱས་རོགས། ད་ང་ཚོ་ཨིན་ཇི་སྐད་ད་མ་སོང་ན་unfriendly country ལ་དེ་འདྲ་ག་ད་ཕལ་ཆེར་བརྩིས་རེད་བ། འོ་དེ་ནང་ད་ག་ད་ད་ལྟའི་ཆར་འཇར་མ་ནི་ཡང་དེ་འདྲ་ཞིག་ག་ད་བརྩིས། དེ་འདྲ་བརྩི་ཡ་ཙམ་མ་ཡིན་པ་ད་ག་ད་མ་འོངས་པ་རྒྱལ་སྤྱི་ག་ད་ད་དེ་ར་ཤི་ཡའི་ངོས་ནས་འཇར་མ་ནི་ལ་ད་དཀའ་ངལ་སྤྲད་ཉེན་ཁ་ཞེ་པོ་སླེབས་ཡོད་ས། དེ་མ་འོངས་ཙམ་མ་ཡིན་པ་ད་ག་ད་ད་ལྟ་ནས་འགོ་བཙུགས་བྱས་ག་ད་ད་བས་དཀའ་ངལ་དང་དེ་རིགས་ད་རྙོག་དྲ་བཟོ་བའི་ཉེན་ཁ་ཞེ་པོ་སླེབས་འདུག་ས། ད་དེའི་དཀའ་ངལ་དང་རྙོག་དྲ་དེ་ཡང་བས་དེ་ཡིན་གཅིག་གལ་ཆེ་ད་དམག་དེ་ལ་འཛིང་གལ་དེ་གལ་མེད་བ། ད་དོ་དོ་དོ་ག་ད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 ེ་ལ་འཕྲུལ་ཆས་ཀྱི་དེ་ག་ད་བས་དེ་དཀའ་ངལ་སྤྲད་སོང་ར། ཡང་མ་ག་ད་དྲ་རྒྱའི་གི་ཐོག་ནས་ད་ལྟའི་ཆ་ལ་བས་དཀའ་ངལ་སྤྲད། ད་ག་ད་ང་ཚོ་སྐད་ཆ་རྡོག་རྡོག་ཤོད་ན་དྲ་རྒྱའི་དེ་ག་ད་བས་དམག་འཐབ་བྱེད་ར་བ། འོ་དེ་འདྲ་ག་ད་བས་ད་ཅིག་དཀའ་ངལ་ཞེ་པོ་སྤྲད་ཉེན་ཁ་ཅིག་ག་ད་ཡོང་གི་འདུག་འོ་དེ་ལ་གཞིགས་བྱས་ག་ད་དེ་འཇར་མ་ནི་གི་ངོས་ནས་ད་ད་ལྟ་རང་ནས་ག་ད་བས་ད་ཅིག་གྲ་སྒྲིག་བྱེད་དགོས་སོང་ར། ཡང་མ་ད་ལྟ་རང་ངོས་ནས་ག་ད་བས་ད་ཅིག་ འཆར་གཞི་ཞིག་བཏིང་དགོས་འདུག་ལ་དེ་རིང་གང་ལྟར་དཔེ་ཡང་སྐད་ཆ་གལ་ཆེ་རུ་འདི་དང་པོ་ད་འཇར་མ་ནི་གི་དེ་ད་གྲོས་ཚོགས་ནང་གང་ལྟར་ཅིག་བཤད། དེ་ཤ་དེ་ནང་དུ་ད་དེ་མཐའ་མ་ལ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ད་དེ་ང་ཚོ་ཁ་ཚ་དེ་ད་ཡང་དང་པོ་ད་ཚོ་ད་དེ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་ད་ཨི་རན་གི་དེར་ད་ང་ཚོ་བདེ་སྲུང་བཀའ་བློན་གཞོན་པ་དེ་ལ་གང་ལྟར་བས་ཡང་དེ་འདྲའི་དཔལ་འབྱོར་གྱི་ཉེས་པ་འདྲ་བོ་ཞིག་གང་ལྟར་ཅིག་བཏང་ཞོར་ད་དེ་ད་ང་ཚོ་དཔལ་འབྱོར་གྱི་ཉེས་པ་དེ་བཏང་གི་གང་ལྟར་ད་དེ་རྒྱུ་མཚན་ད་གང་ལྟར་ད་དེ། ད་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ད་ལྟ་ཨི་རན་ངོས་ནས་ཕར་ད་ར་ཤི་ཡ་ལ་ད་རྒྱབ་སྐྱོར་ཞེ་པོ་བྱས་ཙང་ད་འདི་གི་རྒྱབ་སྐྱོར་དང་ད་མི་མེད་གནམ་གྲུ་རྦད་དེ་ཚད་ལས་བརྒལ་བཏང་སོང་ར། ཨ་ནི་མི་མེད་གནམ་གྲུ་ཙམ་མ་ཡིན་པ་ད་གང་ལྟར་སྤྱིར་བཏང་དེར་བཏང་ཚོ་ད་ཨི་ཇི་སྐད་དེ་མ་སོང་ན་བེ་ལི་སི་ཊིག་མི་སེལ་ལ་རོ་གང་ལྟར་ད་ཏིག་ད་མཚོན་ཆ་ཏིག་ཐག་རིང་པོ་འཕེན་ཐུབ་མཁན་སོང་ར། ཡ་པ་ཏིག་གཏོར་སྐྱོན་ཤུགས་ཆེ་བཏང་ཐུབ་མཁན་རོ། འོ་དེ་འདྲ་མཚོན་ཆ་རིགས་མང་པོ་ཞེ་པོ་བྱུང་ད། ཨི་རན་ངོས་ནས་བཏང་ཞིག་བ་འོ་དེ་བཏང་ཡ་དེ་ལ་བརྟེན་བྱས་གང་ལྟར་དེ་དང་གོང་དང་དེ་འདྲ་ཡུ་རོབ་སྤྱི་མཐུན་ཚོགས་པ་ཡིན་དེ་རེད། ད་ཨི་རན་ལ་ཡང་དེ་འདྲའི་དཔལ་འབྱོར་ཉེས་པ་ག་ལ་གང་འཚམ་བཏང་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་དུང་ཁ་གསལ་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་རོ་ཅིག་ཆགས་བསྡད། དེ་ཕྱི་ད་དེ་མཉམ་དེང་དེ་དང་གཙོ་ད་ལྟ་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ལབ་ཡིན་དང་ད་དེ་མདང་དགོང་ད་དེ་རིང་དུ་ནང་ལ་ད་ལྷོ་ཀོ་རི་ཡ་དང་ད་བྱང་ཀོ་རི་ཡ་གཉིས་བར་ད་བས་ད་ཅིག་དཀའ་ངལ་ཞེ་པོ་ཞིག་སླེབས་སོང་ར། ཨ་དེའི་དཀའ་ངལ་དང་ད་བས་ད་ཅིག་དམག་ཤོར་རེད་དེ་རིང་གང་ད་བས་ད་ཅིག་ཉེན་ཁ་ཞིག་སླེབས་ག་དེ་སླེབས་ཀྱི་ཡོད་པའི་སྐོར་ལ་གང་ད་ཅིག་ཆ་ད་ཤར། ད་དེ་ཡང་གང་ད་ད་ལྟ་གི་དུས་ཚོད་ལ་ད་ང་ཚོ་འདི་ལྷོ་ཀོ་རི་ཡ་དང་ད་བྱང་ཀོ་རི་ཡ་གཉིས་བར་ད་བས་ད་འདི་དཀའ་ངལ་དེ་ག་འདྲ་བྱུང་ད་དེ་གང་ད་ད་ཁ་སང་ད་ང་ཚོ་འདི་ཁ་ས་འདི་ད་ཕལ་ཆེར་ད་ང་ཚོ་འདི་སྤྱི་ཟླ་10པའི་ད་ཚེས་11དང་12ཚོ་ནང་ལ་ད་བྱང་ཀོ་རི་ཡའི་རྒྱལ་ས་ད་ང་ཚོ་འདི་ད་ཁ་ས་འདི་ད་པིང་ཡོང་ལ་ཉེ་བ་འོ་དེ་ག་ད་རྒྱལ་ས་ནང་ལ་ད་མི་མེད་གནམ་གྲུ་ད་བས་ད་ཅིག་སླེབས་ཤག་ལ། ད་དེ་གི་མི་མེད་གནམ་གྲུ་ད་ད་དེ་ལྷོ་ཀོ་རི་ཡའི་ངོས་ནས་ཨ་ནི་བྱང་ཀོ་རི་ཡ་ལ་ད་བཏང་ཤག་ལ། འདི་རིགས་གང་ད་ཁོང་ཚོ་བས་ད་ཅིག་གསལ་བསྒྲགས་བྱས་སོང་ར། ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་འགྲེལ་བརྗོད་དེ་འདྲ་གང་ཚོ་ད་འདི་བྱང་ཀོ་རི་ཡ་དེ་གང་ཚོ་འདི་གཞུང་གི་དེ་གང་ཚོ་ཁ་ལོ་ད་བས་གང་ལྟར་གསར་ཁང་ནང་གང་ལྟར་ཅིག་བྱས་ཤག་ཨ་ནི་དེ་འདྲའི་གང་ལྟར་བས་ད་ཁག་དཀྲི་དེ་འདྲའི་གང་ལྟར་སྐད་ཆ་ཅིག་ཕར་ད་བྱང་ཀོ་རི་ཡ་ངོས་ནས་ཕར་ལྷོ་ཀོ་རི་ཡ་བྱེད་སྐབས་སུ་ཨ་ནི་ལྷོ་ཀོ་རི་ཡའི་ངོས་ནས་གང་ལྟར་ད་དེ་དེ་འདྲ་ཁོང་ཚོ་གི་བཏང་ཡིན་པའི་ཡང་དེ་འདྲའི་གང་ལྟར་བས་ཁས་ལེན་བྱེད་ཀྱི་ཡོད་མ་རེད། ཨ་ནི་དེ་ཡིན་དུས་གང་ལྟར་ཁོང་ཚོ་ཡིས་བཏང་མེད་པའི་དེ་འདྲའི་གང་ལྟར་ཁས་ལེན་དེ་འདྲ་གལ་ཅིག་གལ་ཆེ་མི་འདུག་ད་དུང་ཤང་ད་དེ་བཏང་མ་བཏང་གང་ལྟར་བས་ད་ཅིག་འགྲེལ་བཤད་སོགས་ཅིག་གལ་ཅིག་རྒྱག་གི་ཡོད་མ་རེད་བ། འོ་དེ་འདྲའི་སྐབས་སུ་རྡོག་རྡོག་གང་ལྟར་ད་དེ་ག་ལ་གང་འཚམ་བས་དེ་ལྷོ་ཀོ་རི་ཡ་གང་ལྟར་ད་བཏང་བས་བཏང་བ་ཡིན་པའི་བཟོ་འདྲ་ཅིག་གང་ལྟར་ཆགས་རེད་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་དེ་འདྲ་མདང་དགོང་དང་ཚོ་དེ་སྤྱི་ཟླ་10པའི་དེ་འདྲ་ཚེས་དེ་འདྲ་12ཀྱི་ཉིན་སུ་ལ་དེ་འདྲ་བྱང་ཀོ་རི་ཡའི་སྲིད་འཛིན་དེ་འདྲ་ཀིམ་ཇོང་ཡུན་གྱི་ངོས་ནས་དེ་འདྲ་བྱང་ཀོ་རི་ཡའི་དམག་མི་ལ་གང་ལྟར་བས་ད་ཅིག་བཀའ་སོགས་ལ་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་བཏང་ཤག་ད་དེའི་བཀའ་དེ་གང་ལྟར་ད་ལྟ་ཚེ་ལ་བྱང་ཀོ་རི་ཡའི་དམག་མི་ངོས་ནས་གང་ལྟར་ལྷོ་ཀོ་རི་ཡ་ལ་གང་ལྟར་བས་དམག་རྒྱག་ཡ་གང་ལྟར་གྲ་སྒྲིག་བྱེད་ལ། ད་ག་ཚོད་ཅིག་གང་ལྟར་བས་ད་དེ་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་ས་ནང་གང་ལྟར་བས་ད་ཕྱོགས་གཉིས་གང་ལྟར་དམག་མི་གང་ལྟར་བསྡད་རེད་བ། འོ་ད་གང་ལྟར་བས་ད་ས་མཚམས་ནང་ལ་ཡོད་རྒྱུ་དེ་རེད། ད་དམག་མི་ཚང་མ་ངོས་ནས་བས་དེ་མེ་མདའ་རྒྱག་ཆོག་ཆོག་གི་གྲ་སྒྲིག་བྱེད་ཟེར། ད་དེ་ཡང་རྡོག་རྡོག་ཆགས་ད་བས་དེ་གཞུང་གི་བཀའ་ག་དེ་སླེབས་མེད་དེ་དེ་བར་དུ་སྒུག་ཟེར། ད་ག་ད་བཀའ་སླེབས་སྐབས་སུ་ལམ་སང་རྒྱག་ཆོག་ཆོག་གྲ་སྒྲིག་བྱེད་ལ་དེ་ག་ད་བས་བཀའ་ཅིག་ད་ད་ང་ཚོ་ད་དེ་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཡུན་གྱིས་ནས་ག་ད་ཅིག་བཏང་ཤག་ར། འོ་དེའི་བཀའ་དེ་བཏང་ཚར་རྗེས་ལ་ད་ཕར་ཕྱོགས་དང་ད་ལྷོ་ཀོ་རི་ཡའི་ངོས་ནས་ག་ད་དེ་ལ་ཕར་ད་ལན་གྱི་ཟེར་བ། དེ་ལ་ཕར་ཡང་དེ་ད་ཡ་ལན་ཟེར་བ་གལ་ཆེ་བོ་ཅིག་ག་རེ་ད་དེ་གང་ད་ད་ལྟ་གི་དེ་ཚོ་ལ་ད་བྱང་ཀོ་རི་ཡ་དེ་ག་ད་མེ་མདའ་སོགས་རྒྱག་ཡ་མ་ག་ད་བས་ད་ཅིག་དམག་སོགས་ཅིག་འགོ་བཙུགས་ན་ལྷོ་ཀོ་རི་ཡ་རྦད་དེ་གྲ་སྒྲིག་གཙང་མ་གཙང་རྐྱང་ཡིན། གྲ་སྒྲིག་གཙང་མ་ལས་ཀ་ད་རྡོག་རྡོག་རྦད་དེ་གང་ལྟར་བས་བྱང་ཀོ་རི་ཡ་གང་ལྟར་དེ་བཙན་འཛུལ་བཀག་ཡ་ཟེར་བ་ཡང་མ་དེ་ལ་གང་ལྟར་ཕར་རྦད་དེ་ཁ་གཏད་བཅག་ཆོག་ཆོག་ཡིན་ལ་དེ་རེད། གང་ལྟར་བས་ད་ཅིག་ཡ་ལན་སོགས་ཅིག་གང་ལྟར་སྤྲད་ཤག་བ། འོ་དེ་འདྲ་གི་ད་གནས་སྟངས་དེ་འདྲ་གང་ལྟར་འགྱུར་བ་ཞིག་ལ་གཞིགས་བྱས་ད་ད་ལྟ་དེ་ལ་བྱང་ཀོ་རི་ཡ་དང་ད་ལྷོ་ཀོ་རི་ཡ་གཉིས་བར་གྱི་གང་ལྟར་དཀའ་ངལ་དེ་ཞེ་པོ་ཛ་དྲག་པོ་ཡང་མ་གང་ལྟར་ཁོ་གཉིས་ས་མཚམས་ནང་ལ་ཞེ་པོ་ཞིག་ད་བས་ད་ཅིག་རྙོག་དྲ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་ལྟ་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཡུན་གྱིས་ཨ་ནི་དམག་མི་ལ་དེ་གང་ལྟར་བཀའ་བཏང་ཡ་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་ཕལ་ཆེར་ད་ང་ཚོ་ད་དེ་ད་ལྟ་མདང་དགོང་ད་ང་ཚོ་ཚེས་14་ཡང་མ་དེང་ད་ང་ཚོ་ཚེས་15ཕལ་ཆེར་ད་ལྟ་ཞོགས་པ་ཚོ་ལ་ད་ཅིག་ཕལ་ཆེར་ཅིག་ཞོགས་པ་ཚོ་ལ་ཕལ་ཆེར་ཅིག་ཡིན་ཟེར་བ། འོ་དེ་འདྲའི་སྐབས་སུ་ང་ཚོ་ད་དེ་བྱང་ཀོ་རི་ཡ་དང་ད་ལྟ་ད་དེ་ལྷོ་ཀོ་རི་ཡ་གཉིས་བར་གང་ལྟར་བས་ད་ཅིག་ཐིག་ཉེ་དེ་གང་ལྟར་ལམ་ཁ་ཞིག་འདུག་གང་ལྟར་ས་མཚམས་ན་ཅིག་ལམ་ཁ་ཞིག་འདུག་འོ་དེའི་ལམ་ཁ་དེ་བྱང་ཀོ་རི་ཡ་གང་ལྟར་བས་དེ་བམ་ཞིག་ཡ་ཚང་མ་གཏོར་གྱི་འདུག་བ། ད་དེ་གཏོར་བའི་ཤུགས་ལ་རྡོག་རྡོག་གང་ལྟར་ད་བས་ཁོ་གཉིས་བས་དེ་ད་གང་ལྟར་འབྲེལ་བ་རྦད་དེ་གཙང་མ་གཙང་རྐྱང་འབྲེལ་བ་རྦད་དེ་གཙང་མ་གཙང་རྐྱང་བཅད་ཟེར་བ་ཡང་མ་གང་ལྟར་ཁོ་གཉིས་ལ་གང་ལྟར་རྦད་དེ་གང་ལྟར་བས་ད་ཅིག་སྐད་ཆ་བཤད་དེ་ལ་གང་ལྟར་སྐད་ཆ་བཤད་ལམ་ཁ་དེ་ལ་མེད་ཡོད་དེ་གང་ལྟར་ཁོ་ཚོས་བས་རྣམ་འགྱུར་དེ་གསལ་བོ་ཞིག་ཀྱང་བསྟན་འདུག་བ། ཨ་ནི་དེའི་རྗེས་ལ་དཔེར་ན་ང་ཚོ་ཁ་གསལ་དེ་ད་ལྟ་བྱང་ཀོ་རི་ཡ་ནས་དེ་གི་ལག་པ་དེ་གཏོར་ཚར་རྗེས་ལ་ད་ལྟ་ཕར་ཕྱོགས་དེ་ལ་ལྷོ་ཀོ་རི་ཡ་གང་ལྟར་བས་ན་ད་ཅིག་སྡིགས་ར་ཟེར་བ་ཡང་མ་དེ་རིང་གང་ལྟར་ཉེན་བརྡ་གང་ལྟར་བས་ད་ཅིག་མེ་མདའ་ཟེར་བ་བརྒྱབ་ཡོད་དེ་རིང་གང་ལྟར་བས་གནས་ཚུལ་འཕྲོ་ཅིག་གང་ལྟར་ཅིག་དེང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་གཉིས་ཀྱི་རྙོག་དྲ་ཨ་ནི་ཁོ་གཉིས་དཀའ་ངལ་དང་ཞེ་པོ་ཞིག་ད་བས་ད་ཅིག་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ཨ་ནི་དེའི་གང་ལྟར་དཀའ་ངལ་ཛ་དྲག་པོ་དང་ད་ང་ཚོ་འདི་ད་ལྟ་གི་དེ་རིང་ད་གནས་ཚུལ་ཆུང་ཆུང་འདྲ་བོ་ཡང་དེ་འདྲ་ཡི་དེ་གང་ལྟར་ འགྱུར་བ་ཁ་ཤས་ལ་བརྟེན་བྱས་དེ་འདྲ་གང་ལྟར་བས་ད་སེམས་འཚབ་དང་དེ་འདྲ་གང་ལྟར་བས་ད་ཅིག་འུར་རྒྱབ་རྒྱུ་དེ་འདྲ་གལ་མ་ཡིན་པ་ད་གང་ལྟར་ངའི་གནས་ཚུལ་ཐོག་ནས་ད་གང་ལྟར་ཁ་སང་དུ་གང་ལྟར་ད་དུས་ཚོད་མང་པོ་དེ་ད་འདི་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་གཉིས་བར་ད་དེ་དཀའ་ངལ་ད་ལྟ་སྔར་དང་མ་འདྲ་བ་ཞེ་པོ་ཞིག་ད་ལྟ་ཛ་དྲག་པོ་ཞིག་སླེབས་འདུག་ལ། ཨ་ནི་ད་དེ་ཛ་དྲག་པོ་སླེབས་ཀྱི་ཡོད་པ་ད་ལྟ་ང་ཚོ་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་གནས་ཚུལ་དབྱེ་ཞིབ་པ་ཨ་ནི་དམིགས་སུ་བཀར་གྱི་དེ་རེད་ད་ང་ཚོ་ཀོ་རི་ཡའི་ལྷོ་བྱང་གཉིས་བར་ལ་གང་ལྟར་བས་ད་ཅིག་ཉམས་ཞིབ་བྱེད་མཁན་གང་ལྟར་ད་མཁས་དབང་རེད་བ། འོ་ཁོང་ཚོ་དེ་འདྲ་གང་ལྟར་བས་ཚེ་དཔག་ཨ་ནི་ཁོང་ཚོ་དེ་འདྲ་གང་ལྟར་བས་ད་ཅིག་སེམས་འཚབ་དེར་ཡོང་གི་ཡོད། ད་དེ་མདོར་བསྡུས་ལ་ད་འདི་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་ཨ་འདི་ནང་ད་འདི་ད་ཨི་ཟི་རལ་དང་ད་འདི་ཁ་ཆེ་ས་ཁུལ་གང་ལྟར་དམག་རེད་བ། འོ་དེ་འདྲ་བོ་ཅིག་ཀོ་རི་ཡའི་ལྷོ་བྱང་ནང་ལ་ཡོང་བ་ཉེན་ཁ་རྒྱ་ཁྱབ་ཀྱི་འདུག་ལ། ད་དེ་མདོར་བསྡུས་གང་ལྟར་བས་འདི་ད་གང་ལྟར་གནས་ཚུལ་གྱི་འགྱུར་བ་མང་པོ་ལ་ལྟ་ཡི་སྐབས་སུ་དེ་ད་འུར་རྒྱབ་རྒྱུ་མ་ཡིན་པ་ཨ་ནི་དེ་འདྲས་ཀྱི་ཉེན་ཁ་ཞེ་པོ་ཞིག་ཡོང་བའི་ད་བས་གང་ལྟར་གནས་སྟངས་ཤིག་ཡོང་གི་འདུག་ལ། ད་དེ་ཡང་དཔེར་ན་གནས་སྟངས་ཡོང་བའི་ད་དང་པོ་དེ་ལ། སྤྱིར་བཏང་གི་མ་དང་ཚོ་ཁ་ཟེར་དེ་ཨ་རིའི་སྲིད་འཛིན་དེ་ད་ཌོ་ནལ་ཁྲོམ་ཡོད་སྐབས་སུ་ད་དེ་ཀིམ་ཇོང་ཡུན་དང་ཌོ་ནལ་ཁྲོམ་གཉིས་ཐུག་ཀྱང་ད་བས་ད་དཀའ་ངལ་དེ་སེལ་ཐབས་ཤེས་རོགས་བྱས་རོགས། ད་ཡིན་ན་དེའི་སྐབས་སུ་ཁོ་གཉིས་ཐུག་ན་དེ་ལ་གང་ལྟར་འབྲས་བུ་དེ་རྩ་བ་ཉིད་དེ་ཡ་མ་རོགས། ད་སྤྱིར་བཏང་ཐུག་ད་ཐུག་དེ་ཡིན་ན་གང་ལྟར་བས་ད་ཅིག་རྒྱལ་ཁབ་ཕན་ཚུན་གྱི་འབྲེལ་བ་ཡག་རུ་འགྲོ་སོ་ར་ཡ་མ་དེ་འདྲ་གང་ལྟར་བས་ད་ཅིག་ཞི་བའི་དེ་འདྲ་འབྲས་བུ་དེ་གལ་གུ་ཞིག་ཐོན་ཡ་མ་རེད། རོ། ཨ་ནི་དེ་གི་རྗེས་ལ་ད་སྲིད་འཛིན་དེ་ད་སྲིད་འཛིན་ཀིམ་ཇོང་ཡུན་དང་ཨ་ནི་དེའི་རྗེས་ལ་ད་ཚོ་ལྷོ་ཀོ་རི་ཡའི་སྲིད་འཛིན་དེ་ད་དེ་ཡུན་ཁ་ས་དེ། མུན་ཅན་གཉིས་ཡང་ཐུག་རུ་བ། ཨ་ནི་ཁོ་གཉིས་ཡང་ཐུག་ནས་ཡང་དེ་ལ་འབྲས་བུ་དེ་གལ་ཆུང་ཡང་མ་གང་ལྟར་བས་ད་ཅིག་ཁ་ལོ་ད་གནས་ཚུལ་ཅིག་ཐག་གཅོད་ཐུབ་པས་སོ་ར་ཡང་མ་དེ་རེ་གང་ལྟར་བས་ད་འབྲས་བུ་ཞིག་གལ་གུ་ཅིག་ཆུང་ཡང་མ་ཆུང་ཡང་མ་རོ། འོ་དེ་འདྲ་གང་ལྟར་བས་ད་ཅིག་གནས་སྟངས་དེ་འདྲ་གང་ལྟར་བས་ད་ཅིག་འགྱུར་བ་མང་པོ་ཞིག་ལ་ཕྱིན་ནས་གང་ལྟར་ད་མཐའ་མ་དེ་ལ་ཁོ་གཉིས་ཀྱི་འབྲེལ་བ་དེ་ད་སྡུག་རུ་སྡུག་རུ་འགྲོ་ཡས། ཨ་ནི་ཁོ་གཉིས་འབྲེལ་བ་སྡུག་རུ་སྡུག་རུ་འགྲོ་ཡས་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ། ཚུར་ཕྱོགས་དེ་ལ་བྱང་ཀོ་རི་ཡ་གང་ལྟར་བས་དེ་མཚོན་ཆ་བཟོ་ཡ་དེ་མང་རུ་བཏང་སོང་ར། ཨ་ནི་མཚོན་ཆ་བཟོ་ཡ་མང་རུ་བཏང་ཙམ་མ་ཡིན་པ་མཚོན་ཆ་བཟོ་ཡ་དང་བས་དེ་ད་རྡུལ་ཕྲན་གྱི་མཚོན་ཆ་སྒང་ལ་ཞེ་པོ་ཁོང་ཚོ་བས་དེ་དོ་སྣང་བྱས་སོང་། ཨ་ནི་དེའི་སྒང་ལ་ཞེ་པོ་ཞིག་ཡར་རྒྱས་བཏང་དེ་འདྲ་གང་ལྟར་བས་ཁོང་ཚོས་ཅིག་གོམ་པ་ཞིག་རྒྱག་འགོ་བཙུགས་རེད། ར། ཨ་ནི་དེ་མཉམ་བྱང་ཀོ་རི་ཡ་དེ་འདྲ་གང་ལྟར་གོམ་པ་རྒྱག་གི་མཉམ་དུ་ཕར་ཕྱོགས་དེ་ལ་ལྷོ་ཀོ་རི་ཡ་གང་ལྟར་ད་དེ་ལ་ལྟད་མོ་ལྟ་ཅིག་བསྡད་ཀྱི་ཡོད་མ་རེད་བ། ཨ་ནི་དེ་མཉམ་དུ་ད་ལྷོ་ཀོ་རི་ཡ་ངོས་ནས་བས་དེ་ད་ཨ་རི་མཉམ་དུ་བས་དེ་དམག་སྦྱོང་ཞེ་པོ་བྱས་སོང་ར། ཨ་ནི་ཨ་རི་མཉམ་དུ་དམག་སྦྱོང་བྱས་ཙམ་མ་ཡིན་པ་ད་གང་ལྟར། ད་ལོ་རྒྱུས་ཐོག་དེར་འབྲེལ་བ་ཡག་པོ་མེད་རྒྱུ་དེ་ད་ཉི་ཧོང་གི་མཉམ་དུ་ཡང་ད་ཞེ་པོ་འབྲེལ་བ་དེ་ཡག་རུ་བཏང་སོང་ར། ཡང་མ་ག་ད་མཉམ་དུ་དེར་དམག་སྦྱོང་བྱེད་རོགས་བྱེད་རོགས། འོ་དེ་འདྲའི་ག་ད་ཕའི་དམག་སྦྱོང་བྱེད་དེ་འདྲའི་ག་ད་གནས་སྟངས་མང་པོ་ཁྲིད་མདོག་མདོག་ག་ད་དེ་དམག་སྦྱོང་བྱས་ཏེ་བྱང་ཀོ་རི་ཡ་ལ་ད་ཕའི་ཁ་གཏད་བྱས་སོང་ར། བྱང་ཀོ་རི་ཡ་ལ་ག་ད་ཕ་ད་ཅིག་ག་ད་ད་ཅིག་དམག་ཞིག་རྒྱག་ཡ་ཆེད་དུ་བྱེད་ཀྱི་ཡོད་ཟེར་ཆ་ར་བ། འོ་དེ་འདྲ་ལ་གཞིགས་བྱས་ད་ག་ད་ཁོ་གཉིས་འབྲེལ་བ་དེ་ཞེ་པོ་ཞིག་སྡུག་རུ་ཆགས། སྡུག་རུ་ཆགས་ཙམ་མ་ཡིན་པ་ད་ང་ཚོ་ཙམ་མ་ཡིན་པ་དཔེར་ན་ད་ད་ལོ་དེ་ད་ང་ཚོ་2024ནང་ལ་ད་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཡུན་གྱིས་བས་ད་ཁྱབ་བསྒྲགས་ཀྱི་བཟོ་འདྲ་ནི་ཕའི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་ཟེར་དེ་གང་ལྟར་ད་ག་ཟེར་དེ་ཀོ་རི་ཡའི་ལྷོ་བྱང་གཉིས་དེ་ད་ཅིག་རྒྱལ་ཁབ་གཅིག་བཟོ་ཡས་གང་ལྟར་ཅིག་དང་ད་དེ་བྱང་ཀོ་རི་ཡའི་ངོས་ནས་སྔོན་མ་རང་ནས་གང་ལྟར་བས་ད་དེའི་སྒང་ལ་རེ་བ་བྱས་བཟོ་འདྲ་དེའི་སྒང་ལ་གང་ལྟར་བས་ཐབས་ཤེས་བྱེད་ཡས་རེད་བ། དེ་འདྲ་གི་ཐབས་ཤེས་བྱེད་དེ་འདྲ་གང་ལྟར་བས་ད་ཅིག་ཏང་ཚོ་མཚན་རྟགས་སུ་དེ་འདྲ་གང་ལྟར་བས་ད་ཅིག་ཏང་ཚོ་ཁ་ས་གྱང་སོ་ར་གང་ལྟར་དེ་འདྲ་ཅིག་གང་ལྟར་ཅིག་ཡ་རེད་བ། འོ་དེ་འདྲ་ཞིག་ཡོང་ནས་ད་དེའི་གང་ལྟར་ད་རེ་བ་དེ་ད་ད་ལོ་དེ་འདྲ་ཀིམ་ཇོང་གི་རྦད་དེ་མེད་པ་ཟེར་རོ། གང་ལྟར་དོ་ཆེན་ད་གང་ལྟར་བྱང་ཀོ་རི་ཡ་མཉམ་ཁ་ས་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་ལ་ཉེ་དེ་རྦད་དེ་རྩ་བ་ཉིད་མཉམ་དུ་དེར་རྒྱལ་ཁབ་གཅིག་དེར་གལ་ཆགས་ཀྱི་མེད། ད་དེ་ཙམ་མ་ཡིན་པ་བས་དེ་འདྲ་གི་རྒྱལ་ཁབ་གཅིག་ཆགས་ཀྱི་དེར་རེ་བ་ཡོད་རྒྱུ་ག་ད་བས་གྱང་སོ་ཞིག་ཡ་རེད་བ། ད་གང་ཚོ་ག་ད་བས་དེ་ད་ག་ཚོ་ཅིག་རྡོ་རིང་སོ་ཞིག་རེད་བ། འོ་དེ་ཚང་མ་ཀིམ་ཇོང་གི་གཏོར་རེད་བ། རེད་བ། ཨ་ནི་དེ་གཏོར་ཡས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གང་ལྟར་ད་ལྟ་གི་རྗེས་ལ་ད་ལྟ་བྱང་ཀོ་རི་ཡ་དེ་རེད། ད་གང་ལྟར་དགྲ་བོ་གཏེར་དཔོན་དེ་ལྷོ་ཀོ་རི་ཡ་ཡིན་ལ་དེ་རེད། གང་ལྟར་ཁོང་པས་བསྒྲགས་གཏམ་པས་དེ་རེད། གང་ལྟར་ཁྱབ་བསྒྲགས་བྱས་རེད་བ། རེད་བ། འོ་དེ་འདྲ་ལ་ཞིག་ད་གང་ལྟར་ད་ལྟ་རྗེས་ལ་ད་གང་ལྟར་ད་ལྟ་ཙམ་མ་ཡིན་པ་གང་ལྟར་ཁ་སང་ཐོག་ལ་ད་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་གཉིས་གང་ལྟར་ད་འབྲེལ་བ་དེ་ཞེ་པོ་ཛ་དྲག་པོ་ཞེ་པོ་ཞིག་ད་བས་ད་ཞེ་ན་ཚོར་བ། འོ་དེ་འདྲ་གི་ད་གནས་སྟངས་འགྱུར་བ་མང་པོ་ཞིག་བརྟེན་རྗེས་ད་ད་ལྟའི་ཆར་ད་ཁོ་གཉིས་གང་ལྟར་བས་ད་ཅིག་རྙོག་དྲ་ཨ་ནི་ཁོ་གཉིས་དཀའ་ངལ་དེ་ཞེ་པོ་ཞིག་ད་ཅིག་ཛ་དྲག་པོ་རོགས་ཅིག་གང་ལྟར་ཅིག་ཆགས་ད། ད་དེ་ཡང་དཔེར་ན་ད་ཁ་སང་དང་ཚོ་ད་དེ་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཡུན་གྱི་ངོས་ནས་ད་གང་ལྟར་མཐའ་མ་ད་བས་དེ་དཀའ་ངལ་ཤོར་རེམ་མཐའ་མ་འུ་ཐུག་ན་རྡུལ་ཕྲན་མཚོན་ཆ་གང་ལྟར་ཁོས་བེད་སྤྱོད་བྱེད་ཡིན་ལབ་འདུག་ད་དེ་ཡང་རྡོག་རྡོག་ཡང་ད་བས་དེ་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཡིན་མེད་ལབ་ནི་དེ་འདྲ་གང་ལྟར་བས་ཁོ་ཡི་ད་ཅིག་གཏན་འཁེལ་དེར་གལ་ཆེ་མེད་བ། གང་ལྟར་ད་བེད་སྤྱོད་བྱེད་དེ་འདྲ་གང་ལྟར་བས་ཁོ་ཡི་ད་གང་ལྟར་ད་ཁ་ལོ་ད་ཅིག་གྲ་སྒྲིག་ཚང་མ་བྱེད་ཡོད་ད་གསལ་བོ་གསལ་རྐྱང་ཁ་སང་དུ་ཁོས་སྐད་ཆ་དེར་ལབ་ཡི་འདུག་བ། རེད་བ། འོ་དེ་སྐད་ཆ་ལབ་ཡི་དེ་ལ་ད་ལྟ་ཁ་ས་དེ། ལྷོ་ཀོ་རི་ཡའི་ངོས་ནས་བས་ད་ཅིག་ཡ་ལན་གྱི་ལན་གལ་ཆེ་བོ་ཅིག་ག་རེ་ད་དེ་གལ་སྲིད་བྱང་ཀོ་རི་ཡའི་ངོས་ནས་ཨ་ནི་རྡུལ་ཕྲན་མཚོན་ཆ་རོགས་ཅིག་བེད་སྤྱོད་བྱས་རྗེས་ད་ལྷོ་ཀོ་རི་ཡ་ལ་ད་བས་ད་ཅིག་དཀའ་ངལ་སྤྲད་ན་ཨ་ནི་དེའི་སྐབས་སུ་ལྷོ་ཀོ་རི་ཡ་དང་ཨ་རི་གཉིས་མཉམ་རུབ་ཐོག་ནས་བྱང་ཀོ་རི་ཡ་ཏག་ཏག་བཟོས། ཨ་ནི་བྱང་ཀོ་རི་ཡ་ཏག་ཏག་བཟོས་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་གི་དེར་བྱང་ཀོ་རི་ཡའི་དེར་གང་ལྟར་བས་ད་ཅིག་དབང་ཆ་ཟིན་མཁན་གྱི་གཞུང་ཅིག་ཡོད་རེད། ད་གང་ལྟར་ཀིམ་ཇོང་ཡུན་དང་ད་ཀིམ་ཇོང་ཡུན་གྱི་དེར་གང་ལྟར་ཁྱིམ་ཚང་གི་གང་ལྟར་དབང་ཆ་ཟིན་རོགས་འོ་དེ་ཚང་མ་བས་དེ་རྩ་མེད་བཟོས་ཡིན་ལབ་དེ་བས་མཐོང་ཡ་བས་མེད་བཟོས་ཡིན་ལབ། ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན། ད་ལྟ་ཡི་དེ་ད་ལྟ་ནོར་ཐི་ཀོ་རི་ཡའི་རི་ཇིམ་ཅིག་ཡོད་རེད་བ། འོ་དེ་རྦད་དེ་གང་ལྟར་ད་མེད་པ་བཟོས་ཡིན་དེར་གང་ལྟར་བས་སྡིགས་ར་དང་ཉེན་བརྡ་དེར་གང་ལྟར་ཅིག་བཏང་རེད་བ། འོ་དེ་རིགས་གང་ལྟར་ད་གནས་སྟངས་མང་པོ་ཅིག་ལ་གཞིགས་ཅིག་ད་གང་ལྟར་ད་ལྟའི་ཆར་ཀོ་རི་ཡའི་ལྷོ་བྱང་གཉིས་བར་གྱི་གང་ལྟར་ད་དཀའ་ངལ་དང་ཡང་མ་ཁོ་གཉིས་ཀྱི་རྙོག་དྲ་དེ་ཞེ་པོ་ཅིག་ད་ཛ་དྲག་པོ་ཅིག་གང་ལ་ཡོང་བ་འདྲ་བོ་ཅིག་ ཆགས་ཤག་རོ། ད་ཡང་འདི་ཛ་དྲག་པོ་རེད། ད་ང་ཚོ་བས་ད་སྤྱི་བཏང་གི་ད་ཡང་འགྱུར་བ་ག་འདྲ་རོ་འགྲོ་ཡིན་ད་འདི་ད་ང་ཚོ་སང་ཉིན་གནངས་ཉིན་ཚོ་ཡང་ད་དེ་གནས་ཚུལ་གང་ཡོང་མིན་ལ་ཞིག་ཅིག་ལྟ་ཡ་འདྲ་བོ་ཅིག་ཆགས་ད། འོ་ལགས་སོ། ད་དེ་དེང་ད་ང་ཚོ་དེ་ད་ལྟ་ཀོ་རི་ཡའི་ལྷོ་བྱང་གཉིས་བར་གྱི་དེར་ད་ང་ཚོ་ཁ་ཟེར་དེ་རྙོག་དྲ་དེ་སྐོར་ལ་ད་དེང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་མཉམ་དེང་ད་ང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ད་དེ་ད་དེ་ད་ལྟ་ཁ་སང་ད་ང་ཚོ་དེ་སྤྱི་ཟླ་10པའི་དེ་ད་ཚེས་དེ་ད་13ནས་འགོ་བཙུགས་རྗེས་ད་ལྟ་རྒྱ་ནག་གི་ངོས་ནས་ད་ང་ཚོ་གློ་བུར་གྱི་ད་ང་ཚོ་དེ་ཐའེ་ཝན་དེ་ད་མཐའ་འཁོར་སོང་ལ་ག་ད་དམག་སྦྱོང་ཤུགས་ཆེ་བོ་བྱས་ཀྱི་སྐོར་ལ་ག་ད་ཅིག་ཆགས་ཡོད་འདུག་ཨ་ནི་ད་དེ་དང་ཚོ་དམག་སྦྱོང་བྱེད་སྟངས་དེ་ད་དུང་གང་ལྟར་ད་དེ་རྒྱ་ནག་ངོས་ནས་དེ་རེད་ད་ཐའེ་ཝན་མཐའ་འཁོར་རེད་དེ་གང་ལྟར་བས་ཁོང་ཚོ་ཅིག་ད་གང་ལྟར་དམག་སྦྱོང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ད་དུང་གང་ལྟར་དམག་སྦྱོང་ལས་ཤིག་ད་དུང་གང་ལྟར་བས་དམག་རྒྱག་ཡས་ཁོ་རང་དེ་གང་ལྟར་བས་ད་ཅིག་འཆར་གཞི་ད་དེ་འདྲས་གང་ལྟར་བས་ད་ཅིག་གྲ་སྒྲིག་ཅིག་ལས་ཤིག་བྱས་ཨ་ནི་དེ་གང་ལྟར་བས་དམག་སྦྱོང་ཨ་ནི་དེ་གི་དམག་རྒྱག་ཡས་ད་དུང་གང་ལྟར་ད་ཐའེ་ཝན་ཟ་ཡས་ཀྱི་དེ་འདྲས་གང་ལྟར་བས་ད་ཅིག་ང་ཚོ་ཁ་ལོ་ད་ཅིག་ད་སྟོབས་ཤུགས་འདྲ་བོ་བསྟན་ཡས་ཀྱི་ཆེད་དུ་ཨ་ནི་ཁོ་ཚོ་དེ་འདྲས་གང་ལྟར་བས་ད་ཅིག་དམག་སྦྱོང་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨ་ནི་དེ་ད་ཁོ་ཚོ་དམག་སྦྱོང་བྱེད་དང་ད་ཁོ་ཚོ་བས་ད་ང་ཚོ་ཁ་ཟེར་དེ་ད་དམག་སྦྱོང་བྱེད་ས་དེ་ག་ད་ཁ་ཕྱོགས་ཀྱི་བཟོ་འདྲ་ཡང་དེ་ག་ད་བས་ས་གནས་རེ་བ་འོ་དེ་ག་ད་ཁོ་ཚོ་བས་ད་ཅིག་ཁ་ཕྱོགས་འདྲ་ག་ད་དྲུག་ཟེར་ག་ད་བས་ཁོ་ཚོ་ཅིག་དམག་སྦྱོང་དེ་གང་ལྟར་བྱས་ཤག་ད་དུང་གང་ལྟར་ཁ་ཕྱོགས་དྲུག་ལས་སྐབས་སུ་ཁ་ཕྱོགས་བཞི་ད་ད་ཐའེ་ཝན་གྱི་མཐའ་ཚང་མ་བསྐོར་རེད། ཨ་ནི་དེ་ཡིན་དུས་ཁ་ཕྱོགས་གསུམ་ད་ང་ཚོ་ཁ་ཟེར་ད་དེ་ད་ཐའེ་ཝན་གྱི་གླིང་ཕྲན་ཁ་ཤས་བས་དེ་རྒྱ་མི་དང་ཞེ་པོ་ཉེ་བོ་ད་ང་ཚོ་རྒྱ་མི་གི་ས་ཁུལ་ད་ད་ཧྥུ་ཅན་ལབ་མཁན་དེ་དང་ད་ཐའེ་ཝན་གྱི་གླིང་ཕྲན་དང་ཚོ་ཁ་ཟེར་དེ་ད་ངས་གླིང་ཕྲན་མིང་ཅིག་གང་ལྟར་ད་དེ་གི་གླིང་ཕྲན་དང་ཞེ་པོ་ཅིག་གང་ལྟར་ཉེ་བོ་ཡོད་རེད་བ། འོ་དེ་ཚོ་གང་ལྟར་གླིང་ཕྲན་ཚོ་དང་འགྲམ་ལ་གང་ལྟར་ཁོང་ཚོ་བས་དམག་སྦྱོང་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་འདི་ནས་ད་ང་ཚོ་དམག་སྦྱོང་བྱེད་ཁ་ཕྱོགས་དེ་འདྲ་འདི་ནས་ད་ང་ཚོ་བས་ད་དམག་སྦྱོང་བྱེད་མཁན་ལ་གང་ལྟར་བས་ད་འཛུལ་ཞུགས་བྱེད་མཁན་དེ་འདྲ་ད་འདི་རྒྱ་ནག་གི་དེ་འདྲ་ད་མཁའ་དམག་བྱས་འདི་དེ་ཡིན་དེ་འདྲ་ད་རྒྱ་ནག་གི་མཚོ་དམག་འདི་ད་ང་ཚོ་ད་འདི་རྒྱ་ནག་གི་དེ་འདྲ་ད་ང་ཚོ་མེ་ཤུགས་འཕུར་མདའ་གི་དེ་འདྲ་གང་ལྟར་བས་ད་ཅིག་དམག་གི་སྡེ་ཚན་ཅིག་རེད་བ། འོ་དེ་གི་གསུམ་དེ་གང་ལྟར་ཁོང་ཚོ་བས་ད་ཅིག་སྦྱོང་བརྡར་ནང་གང་ལྟར་ད་ཅིག་འཛུལ་ཞུགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་འདི་ད་ཁོང་ཚོས་གང་ལྟར་དམག་སྦྱོང་བྱེད་སྟངས་ཁ་ཕྱོགས་དང་ཨ་ནི་འདི་ནས་འཛུལ་ཞུགས་བྱེད་མཁན་དེ་འདྲ་འདྲ་བོ་ཞིག་གང་ལྟར་ཆགས་རེད་བ། འོ་དེ་མཉམ་ད་ཁོང་ཚོ་གང་ལྟར་བས་དམག་སྦྱོང་བྱེད་སྟངས་དེ་ཚོ་གང་ལྟར་ད་ཁོང་ཚོས་བས་འདི་ཐའེ་ཝན་རྦད་དེ་མཐའ་འཁོར་རེད། ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་ད་ག་རོ་སར་རའུན་ཌིང་ལབ་རོ། ད་གང་ལྟར་མཐའ་འཁོར་རེད་ཙམ་མ་ཡིན་པ་དེ་ཡིན་དུས་རྦད་དེ་གང་ལྟར་ཐའེ་ཝན་གྱི་དེ་ད་ང་ཚོ་ཁ་ལོ་ད་ཅིག་ཕྱི་ལོགས་ལ་ཚོང་རྒྱག་སོ་ར་ཨ་ནི་ནང་འདྲེན་བྱས་དེ་གང་ལྟར་བས་ད་ཅ་ལག་ནང་འདྲེན་བྱས་ད་ལམ་ཁ་ཆེ་རོ། འོ་དེ་ཚང་མ་ཁོང་ཚོ་ཁོའི་བས་གང་ལྟར་བཀག་ཡས་དེ་གང་ལྟར་བས་དམག་སྦྱོང་འདྲ་བོ་ཞིག་གང་ལྟར་ཅིག་བྱས། ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་བྷི་ལོ་ཀེཊ་ལབ་ར། བྷི་ལོ་ཀེཊ་ལབ་དགོས་ད་གང་ལྟར་དཔེར་ན་ཐའེ་ཝན་གྱི་ད་ང་ཚོ་གེ་སི་དང་སྣུམ་ཚང་མ་ཕྱི་ལོགས་ནས་སླེབས་ཀྱི་ཡོད་རེད་བ། འོ་དེ་ཡོང་ས་གི་ད་ལམ་པ་ཚང་མ་ཅིག་བཀག་ཡ་ཐབས་ཤེས་བྱས་སོང་ར། ཨ་ནི་དེ་མིན་ད་ལྟ་ཐའེ་ཝན་གྱི་ཅ་ལག་མང་པོ་ཕྱི་ལོགས་ལ་བཙོང་རེད་བ། འོ་དེ་ཚོ་ཚང་མ་བཀག་ཡ་དེ་རེད། གང་ལྟར་བས་ཁོ་ཚོ་དམག་སྦྱོང་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་རེད་བ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་རྒྱ་ནག་ངོས་གང་ལྟར་བས་ད་ཅིག་གོ་སྐབས་ཤིག་ལེན་གྱི་ཡོད་སོང་ར། ཨ་ནི་ཁོང་ཚོ་གང་ལྟར་བས་ད་ཅིག་ཁེ་བཟང་ཞིག་ལེན་གྱི་འདུག་ད་གསལ་བོ་གསལ་རྐྱང་རེད་བ། ད་དེ་ཡང་སྤྱི་བཏང་ད་ལྟ་ཁ་ཟེར་དེ་རྒྱ་ནག་ངོས་ནས་ད་ལས་ད་ལྟ་གློ་བུར་གྱི་དེ་རེད་ད་དམག་སྦྱོང་དེ་བྱེད་ཀྱི་རྒྱུ་མཚན་དང་དམིགས་ཡུལ་ད་དེ་གང་ལྟར་ད་ལྟ་གི་དེ་ལ་ཕན་ནང་ཚོ་ཐའེ་ཝན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་དེ་གི་གཞུང་དེ་ལ་གང་ལྟར་ཕར་སྡིགས་ར་དང་ཉེན་བརྡ་ཞིག་སྤྲད་ཞིག་ཏུ་དམག་སྦྱོང་དེ་བྱས་ཡིན། དེ་ཡང་རྡོག་རྡོག་གང་ལྟར་ད་ལྟ་གི་དེ་ཚོ་ལ་ད་ཕན་ད་ཐའེ་ཝན་གྱི་ནང་ལ་ཡོད་རྒྱུ་གཞུང་དེ་རྦད་དེ་གང་ལྟར་ཐའེ་ཝན་རང་བཙན་རྩོད་སྒང་ལ་ཞེ་པོ་ཤུགས་རྒྱག་མཁན་ཡང་མིན་ཐའེ་ཝན་རང་བཙན་སྒང་ལ་གང་ལྟར་བས་ད་ཅིག་ལངས་ཕྱོགས་རྦད་དེ་ཤུགས་ཆེ་བོ་དེ་དེ་རེད། གང་ལྟར་བས་གཞུང་ཅིག་ཆགས་ཡོད་ཟེར་བ། འོ་དེ་འདྲ་ལ་དེ་འདྲས་གང་ལྟར་བས་ད་ཅིག་ཁ་བྲལ་རིང་ལུགས་ཀྱི་གཞུང་དེ་ལ་གང་ལྟར་ཕར་ད་ཅིག་ད་ཁ་ལོ་ད་ཉེས་པ་ཞིག་བཏང་ཡོད་ཟེར་བ། ཧེ་མ་ག་ད་ཁོང་ཚོ་ལ་ཕར་ཉེན་བརྡ་ཞིག་བཏང་ཡོད་ཞིག་གང་ལྟར་ད་དམག་སྦྱོང་དེ་བྱས་པ་ཡིན་ན་དེ་འདྲས་གང་ལྟར་བས་རྒྱུ་མཚན་ཟེར་འགྲེལ་བཤད་སྤྲད་ཀྱི་རེད། ད་ཡིན་ན་ངའི་གནས་ཚུལ་གྱིས་རྒྱ་ནག་གང་ལྟར་བས་གོ་སྐབས་དང་ཁེ་བཟང་གནས་ཀྱི་རེད། ད་གོ་སྐབས་ཁེ་བཟང་ག་ལ་ཟེར་ད་གང་ལྟར་མ་འོངས་པ་ཐའེ་ཝན་གྱི་དོན་དག་ལ་རྒྱ་མི་དང་གང་ལྟར་ཨ་རི་གཉིས་གང་ལྟར་ཅིག་ད་ཐུག་ཡ་ཡིན་པ་དེ་ད་ག་ལ་གང་ལྟར་བས་གཏན་འཁེལ་ཚར། ད་གང་ལྟར་ད་འདི་ག་རེ་ཟེར་ན། རྒྱ་ནག་ལབ་མཁན་དེ་སྟོབས་ཆེན་རྒྱལ་ཁབ་དང་ཡང་མིན་ན་ཨ་རི་འདྲ་བོ་ཆགས་ལ་ཐའེ་ཝན་དེ་ཡིན་གཅིག་མིན་གཅིག་རྒྱ་ནག་ལ་དགོས་ཡོད་རེད། ད་དེ་ཡང་ཐའེ་ཝན་དགོས་ཡོད་ལབ་ཡ་ཤུགས་ལ་ཡང་མིན་ན་གང་ལྟར་དྲག་པོ་ཁོ་རང་ཚོ་ནས་ཐའེ་ཝན་ཟ་བྱས་རྒྱ་ནག་འོག་ལ་བཅུག་ཡོད་རེད། ཡང་མིན་ན་ཐའེ་ཝན་དེ་ཨ་རི་ལས་ཚུར་རྒྱ་མི་ལ་ཉེ་བོ་བྱེད་མཁན་དེ་འདྲའི་གང་ལྟར་བས་ད་ཅིག་རྒྱལ་ཁབ་དེ་འདྲའི་གི་ས་ཁུལ་ཞིག་ད་གང་ལྟར་མ་བཟོ་རང་བཟོ་ཆགས། དེ་མ་བཟོ་ན་རྒྱ་ནག་སྟོབས་ཆེན་རྒྱལ་ཁབ་ཆགས་ལ་ནི་ཧང་སང་ཁག་པོ་རེད། ད་གང་ལྟར་རྡོག་རྡོག་བཤད་ན་ག་ཚོད་ཐའེ་ཝན་དེ་ཨ་རི་ལ་ཉེ་བོ་ཆགས་ན་དེའི་སྐབས་སུ་ཨ་རི་གི་དམག་མི་དང་ཨ་རི་གང་ལྟར་བས་ད་ང་ཚོ་ཐེ་ཇི་དེ་རྒྱ་སྐྱེད་གང་ལྟར་བས་ཐའེ་ཝན་ལ་ཡར་རུ་བ། དེའི་སྐབས་སུ་རྒྱ་ནག་བས་ཁའི་སྟོབས་ཤུགས་སྤེལ་ས་དེར་གལ་མེད་བ། ད་དེ་ང་ཚོ་རྒྱ་ནག་སྟོབས་ཆེན་རྒྱལ་ལ་ཤུགས་ལ་གང་ལྟར་ད་དེ་གོ་ས་ཙམ་མ་ཡིན་པ་གལ་ཆེ་ཤོས་དེ་མཚོ་གི་ནང་ལ་སྤེལ་འོ་རོ། ད་གང་ལྟར་དཔེར་ན་ང་ཚོ་ཁ་ཟེར་དེ་དབྱིན་ཇི་ལབ་མཁན་དེ་གང་འདྲ་སྟོབས་ཆེན་རྒྱལ་ཁབ་ཆགས་རེད། དབྱིན་ཇི་ལབ་མཁན་སྟོབས་ཆེན་རྒྱལ་ཁབ་དེ་ཁོ་མཚོ་བརྒྱུད་ནས་ཁོ་སྟོབས་ཆེན་རྒྱལ་ཁབ་ཆགས་རོ། མཚོ་མ་རེད་བ། འོ་དེ་ནང་ད་རྒྱ་ནག་ཡང་མཚོ་ནང་ལ་སྟོབས་ཆེ་བོ་ཆགས་དེ་དཔེ་གལ་ཆེ་བོ་ཆགས་རོ། མཚོ་ལབ་སྐབས་སུ་ད་ལྷོ་རྒྱ་ནག་རྒྱ་མཚོ། ཤར་རྒྱ་ནག་རྒྱ་མཚོ། ཨ་ནི་དེ་ལས་གལ་ཆེ་དེ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་ཨ་ནི་རྒྱ་ནག་གི་སྟོབས་ཤུགས་དེ་སྤེལ་ཐུབ་དགོས་ཀྱི་རེད་བ། རེད་བ། ཨ་ནི་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ལ་རྒྱ་ནག་སྟོབས་ཤུགས་སྤེལ་ཐུབ་ཡས་ལ། ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་འཛུལ་བའི་སྒོ་གལ་ཆེ་གཉིས་དེ་ཐའེ་ཝན་གྱིས་བཀག་བཞག་རེད་བ། ད་དང་པོ་དེ་ལ་ད་ལྟ་ཐའེ་ཝན་དང་ད་ཕི་ལི་ཕིན་གྱི་དཀྱིལ་མ་ལ་ད་གང་ལྟར་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ལ་ཕར་འཛུལ་ས་དེ་ད་ཐའེ་ཝན་དང་ཕི་ལི་ཕིན་བཀག་རེད་བ། ཐའེ་ཝན་དེ་ཨ་རི་དང་ཉེ་བོ་ཆགས་ན་ དེའི་སྐབས་སུ་ཨ་རི་དེ་ནས་ཐེ་ཤུ་ལས་ཨ་ནི་ཧྥི་ལི་པིན་དེ་གང་ལྟར་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཆགས་རེད་བ། འོ་དེར་སོང་ཙང་འགོ་དང་པོ་དེ་ནས་བཀག་ཚར་རེད་བ། ཨ་ནི་འགོ་གཉིས་པ་སྒང་འགྲོ་ས་དང་ཐོག་ཁ་ནས་ཡ་ད་ང་ཚོ་དེ་ཐའེ་ཝན་དང་ད་དེ་འཇར་པན་གྱི་དེ་ག་ད་གླིང་ཕྲན་ཁ་ཤས་ནང་འགྲོ་ས་བྱུང་བ། འདི་སྐབས་སུ་ཐའེ་ཝན་ཨ་རི་མཉམ་དུ་ཡོད་ན་དེ་ན་ཨ་རི་ཐེ་ཇུས་ཡས་ཡིན་པ་རེད་བ། དེ་མི་འདུག་ད་སྒང་ལ་འཇར་པན་ནི་ག་ད་ཨ་རི་མཐུན་ཕྱོགས་རྒྱལ་ཁབ་ཨེ་ཤི་ཡའི་ནང་ལ་རྒྱུ་ཡས་རྒྱུ་ག་ད་ཨ་རི་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་ཆགས་རེད་བ། འོ་དེ་འདྲ་སོང་ཙང་ད་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་རྒྱ་ནག་གི་སྟོབས་ཤུགས་སྤེལ་ལ་ཐའེ་ཝན་ཡིན་གཅིག་གལ་ཆེ་རྒྱ་ནག་ལ་དགོས་ཡི་འདུག་བ་རེད་བ། འོ་དེ་འདྲ་སོང་ཙང་ག་ད་མ་འོངས་པ་ཐའེ་ཝན་གྱི་དོན་དག་ལ་ད་ཨ་རི་དང་རྒྱ་མི་གཉིས་ག་ད་གཅིག་མ་ཐུག་རང་ཐུག་ཆགས་ཡས་རེད་བ། འོ་དེ་འདྲའི་སྐབས་སུ་ད་རྒྱ་ནག་གི་ནས་དྲག་པོའི་ཐོག་ནས་ག་ད་བས་དམག་རྒྱག་སོང་ར། དྲག་པོའི་ཐོག་ནས་ག་ད་བས་ད་སྡིགས་ར་སྤྲད་འོ་ན་ད་ད་ལྟ་ནས་གྲ་སྒྲིག་བྱེད་འོ་རེད་བ། ད་གྲ་སྒྲིག་བྱེད་ལ་ཁ་ཤས་ད་ལྟ་ནས་ག་ད་དམག་ག་རེ་རྒྱག་དགོས་འདུག་ག་ད་བས་ད་ཅིག་སྦྱོང་བརྡར་ཞིག་སྤྲད་འོ་རེད་བ། དེ་སྦྱོང་བརྡར་མ་སྤྲད་ན་དཔེར་ན་ཁ་ས་འདི་ད་སྤྱི་བཏང་ད་རྒྱ་ནག་ལ་ཉེ་ད་ག་ད་དམག་དང་ག་ད་དམག་ག་ལ་འགྲོ་སོང་བཏང་དེ་ཞེ་པོ་བས་དེ་ད་སྟོབས་ཆེ་བོ་ཞེ་པོ་ཞིག་ཡིན་ལབ་ཀྱི་རེད། དེ་ནས་ཡིན་ལབ་ཀྱི་དེ་ནས་ད་ལྟ་བར་དུ་རྒྱ་ནག་གི་དམག་མི་ལབ་དེ་རེད་དམག་རྒྱག་ཡའི་ཉམས་མྱོང་དེ་རྩ་བ་ཉིད་ནས་མེད་བ། ད་སྤྱི་བཏང་ད་སྔོན་མ་དང་ཚོ་1950 60་ནང་ལ་ཕལ་ཆེར་ད་ཝེད་ནམ་མཉམ་དུ་དམག་ཅིག་ཙམ་ཞིག་མ་གཏོགས་ད་ད་ལྟ་བར་དུ་དམག་རྒྱག་མྱོང་ལོ་རྒྱུས་ཁོ་རང་མེད་བ་རྒྱ་ནག་ལ་རེད་བ། འོ་ཚོ་ད་ལྟ་རེད་ག་ད་བས། ཁོ་ཉམས་མྱོང་བསགས་རོགས། འོ་དེར་སོང་ད་ད་ལྟ་ཟེར་ལ་རྒྱ་ནག་གི་གོ་སྐབས་ལེན་བྱས་ཐའེ་ཝན་ག་རེ་མཐའ་བསྐོར་འདུག་ཨ་ནི་མཐའ་བསྐོར་སྐབས་སུ་དཀའ་ངལ་ག་རེ་འཕྲད་འདུག་མཐའ་བསྐོར་སྐབས་སུ་ཞན་ཆ་ག་རེ་ག་རེ་ཡིན་པ་ག་ལ་ཁོང་ཚོ་ཕེབས་ད་བརྟག་དཔྱད་དང་ཉམས་ཞིབ་བྱས་ད་ག་ད་གསལ་བོ་གསལ་རྐྱང་བྱ་རོགས་བ། འོ་དེ་འདྲས་ཀྱི་ད་གནས་སྟངས་དེ་འདྲས་རྒྱུ་མཚན་ལ་གཞིགས་བྱས་ག་ད་ད་ལྟའི་ཆར་རྒྱ་ནག་ག་ད་ཕེབས་གོ་སྐབས་ཅིག་དང་ཁེ་བཟང་ལེན་དགོས་ད་ག་ད་གསལ་བོ་གསལ་རྐྱང་འགྲོ་ཅིག་ཆགས་ཆགས་ནི་དེ་མཉམ་དུ་ང་ཚོ་ཁ་གསལ་དེ་དེ་ད་རྒྱ་ནག་གི་འདིར་ད་ཐའེ་ཝན་ལ་ག་ད་ཕར་དཀའ་ངལ་སྤྲད་སོང་། ཐའེ་ཝན་ལ་འདིར་ད་ག་ད་ཅིག་རྟག་པར་ཉེན་བརྡ་བཏང་གི་ག་ད་གནད་འགག་དང་ཐུག་ས་གཙོ་བོ་དེ་འདྲ་རེད། ད་ལྟ་ངེད་ལ་བཤད་པ་ནང་ལྟར་ག་ད་ད་དེ་ཐའེ་ཝན་དེ་མ་འོངས་པ་རྒྱ་ནག་ལ་ཞེ་པོ་གལ་ཆེ་ཆགས་ཡོད། ད་སྟོབས་ཆེན་རྒྱག་ཆགས་ལ་ད་དཔེ་ཐའེ་དཔེར་ན་ང་ཚོ་ཁ་གསལ་ད་རུང་ངེད་དེ་ལ་ཏིག་ད་དཔེ་ཆ་གསལ་བོ་འགྲོ་བཀྲ་བ་ན། ད་ལྟ་ཨ་རི་ལ་ཉེ་སྟོབས་ཆེན་རྒྱག་ཆགས་ཀྱི་རྒྱུ་མཚན་གཙོ་བོ་ཅིག་ཨ་རི་ཁོ་རང་གི་ས་ཁུལ་ནང་ལ་ཁོ་རང་སྟོབས་ཆེ་ཤོས་དེ་རེད་བ། ད་དཔེར་ན་ད་དེ་ད་ལྟ་བྱང་ཨ་མེ་རི་ཀའི་ནང་ཆ་བཞག་ན། མེག་སི་ཀོ་དང་ཁ་ན་ཌ་གཉིས་ཀྱིས་ཨ་རི་ལ་ག་རེ་དཀའ་ངལ་སྤྲད་ཡོད་རེད། མེག་སི་ཀོ་དང་ཨ་རི་དེ་ད་ཏིག་ད་འབྲེལ་བ་ཞེ་པོ་ཡག་པོ་མེད་རང་ད་མེག་སི་ཀོ་གིས་ཨ་རི་ལ་དཔེ་ཁྱད་སྐུ་ཅིག་ཐོན་མེད་བ། ཨ་ནི་དེ་མཉམ་དུ་ཁ་ན་ཌ་རོ་དེ་ཨ་རི་གི་དཔེ་མཐུན་ཕྱོགས་རྒྱལ་ཁབ་ཡག་ཤོས་རེད་བ། གང་ལྟར་ཨ་རི་ག་རེ་བཤད་ལ་ཉན་ཉན་ཨ་རི་ལ་གང་ལྟར་དཔེ་ཞེ་པོ་བརྩི་ཉན་དེ་གང་ལྟར་རྒྱལ་ཁབ་ཆགས་སོང་ཙང་ཨ་ནི་ཨ་རི་ལ་དཀའ་ངལ་དེ་གང་ཡང་ཡོད་མ་རེད་བ། འོ་དེ་ནང་ལྟར་གི་རྒྱ་ནག་གང་ལྟར་ཕེབས་ད་དེ་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་ལ་ཐའེ་ཝན་དེ་ཞེ་པོ་ཉེ་བོ་ཞིག་དགོས་རེད་བ། གང་ལྟར་ཐའེ་ཝན་དེ་ད་ལྟ་རྒྱལ་ཁབ་གཞན་མ་གི་ལག་ཆ་དང་རྒྱལ་ཁབ་གཞན་མ་གི་དེ་གང་ལྟར་ཕེབས་ཅིག་ཟིན་དུ་ཆགས་ན་རྒྱ་ནག་གི་ད་མ་འོངས་པ་དཀའ་ངལ་རྒྱལ་སྤྱི་བྲལ་བ། འོ་དེ་འདྲ་ལ་གཞིགས་བྱས་ད་ལྟའི་ཆར་དེ་འདྲ་གང་ལྟར་ཕེབས་ད་གང་ལྟར་གནད་འགག་ཆེ་ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ཨ་རི་གྲོགས་ཆེ་ན་ང་ཚོ་དེ་སྟོབས་ཆེན་རྒྱལ་ཁབ་ཆགས་ད་ང་ཚོ་ད་ལྟ་དེ་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་དང་ད་ང་ཚོ་དེ་ད་ལྟ་དེ་ཨེ་ཊ་ལན་ཊིག་ལབ་རོ་ད་ང་ཚོ་དེ། ད་བྱང་ག་ལ་རོ་ད་དེའི་ག་ད་རྒྱ་མཚོ་ནང་ལ་ཨ་རི་ཁོ་རང་ག་རེ་ག་རེ་བཤད་འགྲོ་རོ་བ་རོ། འོ་དེ་ནང་ད་ག་ད་རྒྱ་ནག་ལ་དགོས་སོང་ད་དེ་འདྲའི་ག་ད་དམིགས་ཡུལ་དེ་འདྲའི་རྒྱུ་མཚན་དེ་གཞིགས་བྱས་ཐའེ་ཝན་གལ་ཆེའོ། ཨ་ནི་ཐའེ་ཝན་རྙོག་དྲ་ལ་བརྟེན་བྱས་ག་ད་དེའི་ཆ་ལ་ག་ད་པའི་དཀའ་ངལ་འཕྲད་ཐུག་ས་གཙོ་བོ་དེ་འདྲ་འདྲ་བོ་ཞིག་ག་ད་ཅིག་ཆགས་འདུག་ཨ་ནི་ད་དེ་ཡིན་ད་ལྟ་དང་པོ་དང་ཚོ་ཁ་གསལ་དེ་ད་ལྟ་རྒྱ་ནག་གི་ནས་ཐའེ་ཝན་ལ་ད་དམག་སྦྱོང་བྱས་དེ་འདྲ་སྡིགས་ར་སྤྲད་དེ་ག་ད་ད་དེ་ཐའེ་ཝན་ག་ད་པའི་ད་ཅིག་སྐྱོན་བརྗོད་བྱས་སོང་ར། ཨ་ནི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་ག་ད་ཐའེ་ཝན་ཁོ་རང་ཡང་ད་ག་ད་པའི་མཁའ་དམག་བཏང་ང་ཞིག་དེ་རུ་ག་ད་པའི་ད་ཅིག་ལྟ་ཞིབ་བྱས་སོང་ར། ཨ་ནི་དེ་ཚོ་ལ་ག་ད་ཕར་ད་ཅིག་ག་ད་ད་ཅིག་རྒོལ་ལན་སྤྲད་དེ་ཡང་ཕེ་ག་ད་ད་ཅིག་གནས་ཚུལ་དེ་ར་ཅིག་ཡོང་བསྡད་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཚོ་ཁ་གསལ་དེ་དེ་ད་བརྙན་ཐུང་ནང་ལ་བཤད་དེ་ར་ད་དེ་བརྗོད་གཞི་ཞིག་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་གནངས་ཉིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་ར་བཟོ་གི་ཙམ་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་ག་ལེ་ག་ལེ་ཡང་སང་ཉིན་ད་མཇལ་ཡོང་།